སྐུ་མདུན་ལ་ནི་གྲུབ་མཆོག་བློ་བཟང་རྣམ་རྒྱལ། གྲུབ་མཆོག་བློ་བཟང་རྣམ་རྒྱལ་ཟེར་མཁན་དེ་གིས་གསན་པ་རེད་ཟེར། གསན་པ་རེད་དེ་གཙོ་བོ་དེ་ནི་ལུས་ཡོངས་སུ་རྫོགས་པ་དེ་ཡིན་ན་རྡོ་རྗེ་འཛིན་པ་བློ་བཟང་རིགས་དྲུག་ཟེར་མཁན་དེ་སྐུ་མདུན་གསན་པ་རེད་ཟེར། ད་གྲུབ་མཆོག་བློ་བཟང་རྣམ་རྒྱལ་ཟེར་མཁན་དེ་རེད། གྲུབ་མཆོག་བློ་བཟང་རྣམ་རྒྱལ་ཟེར་མཁན་དེ་ནི་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱིས་སྙན་བརྒྱུད་ཀྱི་མན་ངག་གསན་ས་གི་བླ་མ་དེ། ད་གིན་ཟེར་ན་ཡིད་ཆེས་ཀྱི་ནི། ཡ་གི་མ་ཎི་ལ་ཁ་ཟེར་མཁན་དེ། མ་ཎི་ལ་ཁ་ཟེར་མཁན་དེ་བཞུགས་ཀྱི་ནི། རི་ཁྲོད་པ་བྱེད་ཀྱི་ནི་བཞུགས་དེ་ཁེ། འོ་འདི་འདྲ་ཅིག་ཡོད་མ་རེད། ཁོང་ནོ། ད་ཁོང་གིས་ནི། ག་རེ་ཟེར་དགོས་ཡིན་ན། གྲུབ་མཆོག་བློ་བཟང་རྣམ་རྒྱལ་ཟེར་མཁན་དེ་དཔེར་ན། པཎ་ཆེན་བློ་བཟང་ཡེ་ཤེས་ཀྱིས་མཛད་བཞག་མཁན་གྱི་ལམ་རིམ་མྱུར་ལམ་དམར་ཁྲིད་དེ་གསན་ནས། མྱུར་ལམ་དམར་ཁྲིད་དེ། དེ་ནས་གཟིགས་པའི་སྐབས་ལ་མྱུར་ལམ་དམར་ཁྲིད་དེ་བསམ་གྱིས་མི་ཁྱབ་པ་ཅིག་གཟིགས་ནས། བསམ་གྱིས་མི་ཁྱབ་པ་ཅིག་གཟིགས་ནས། ད་དེའི་ལུང་དང་ཁྲིད་ཅིག་མ་ཞུས་ན་ད་རྩ་ནས། དེ་ཁྲིད་རྒྱུན་ཆད་ན་ད་ཡོང་བ་མི་འདུག་བསམ་བསམ་རིན་པོ་ཆེ་ཐུགས་ལ་དགོངས་ཀྱི་ནི། སྟོད་ལ་ནི་མར་ཕེབས་ཀྱིན་བཀྲ་ཤིས་ལྷུན་པོ་ཕེབས། བཀྲ་ཤིས་ལྷུན་པོ་ཕེབས་ཀྱིན་ནི་འབྲུག་ཉིད་ལས་ང་པཎ་ཆེན་རིན་པོ་ཆེ་སྐུ་མདུན་བཅར་བཅུག་རོགས་གྱིས་དེ་ཆོས་དེ་ཞུ་དགོས་ཡོད་ཟེར། དེ་དུས་པཎ་ཆེན་བློ་བཟང་ཡེ་ཤེས་དགུང་ལོ་མཐོ་པོ་ཞེ་དྲག་རེད་ནི། ཨ་ནི་ཤོག་གུ་གཅིག་ཙམ་གཉིས་ཙམ་དེ་འདྲ་ལུང་གནང་དུས་སྐོར་ལ་བས། སྤྱན་ཤེལ་ཆེན་པོ་དེ་འདྲ་གོན། ཡི་གེ་ཆེན་པོ་དེ་འདྲ་བྲིས་བཅུག་ནི་མ་གཏོགས་རྩ་ནས་གནང་ཐུབ་ཀྱི་མེད་པར་དགུང་ལོ་ཆེན་པོ་རེད་ད་ནི། དེ་བྱས་ཙང་ཁོང་རི་ཁྲོད་པ་ཅིག་ཡིན་ཙང་སྐྱོ་པོ་སྐྱོ་པོ་ཅིག་མ་གཏོགས་ཡོད་མ་རེད་བ། འབྲུག་ཉིད་ཀྱིས་བཤད་བཤད་བཏང་ནས་བས། ཁྱེད་བས་ཧམ་པ་ཆེ་ཐག་ཆོད་པ་རེད། པཎ་ཆེན་རིན་པོ་ཆེ་ད་ལྟ་ཨ་ནི་དགུང་ལོ་མཐོ་པོ་ད་ག་འདྲ་ཅིག་ཕེབས་ནས། སྤྱན་གཟིགས་དགོས་མ་རེད། ཁྱོད་རང་བས། ལམ་རིམ་པའི་ཁྲིད་ཞུ་ཡས་དེ་ཚོ་ད་བས། ཧམ་པ་ཆེ་ཐག་ཆོད་ཟེར་བཤད་བཤད་ཚ་ཐག་ཆོད་གཏོང་གི་མ་གཏོང་། རྩ་ནས་མ་གནང་བ་བྱས། དེ་ནས་ཡང་ཡར་ཕེབས་བྱས་ནས་ཡང་དེ་ཟིན་ཏེ་མྱུར་ལམ་དམར་ཁྲིད་དེ་གཟིགས་པའི་སྐོར་ལ་དཔེ་ཧ་ལས་ཐག་ཆོད་བྱས་ནས། དེ་ལྟ་བུ་ཆོས་ཟབ་མོ་དེ་ཞུ་རྒྱུ་མ་བྱུང་བ་བྱས། བླ་མ་ཁོ་རང་བཞུགས་དེ་ཞུ་རྒྱུ་མ་བྱུང་ན་ད་ང་ཉི་མ་ཁྱོན་ནས་རག་གི་མ་རེད་བསམ་བསམ་རང་ཐུགས་ལ་དགོངས་ནས་ཡང་སླར་ཡང་མར་ཕེབས། སླར་ཡང་མར་ཕེབས་དེ་བྱས་ཏེ་ཡང་འབྲུག་ཉིད་སྐུ་མདུན་ཧིང་སེ་འབྲུག་ཉིད་བཤད་བཤད་ཞེ་པོ་ཅིག་བཏང་བྱས་ནས་རྩ་ནས་ཞུ་མ་བཅུག་ཨ་ནི་ཁོང་ཀུན་སློང་བཤམས་པའི་ཟི་ཐག་རེད་བྱས། ཨ་ནི་འབྲུག་ཉིད་ལ་ང་ཁྱོད་རང་ལ་ཆོས་ཞུ་ག་ཡོང་མེད། ང་པཎ་ཆེན་རིན་པོ་ཆེ་ལ་ང་ཡི་གནས་ཚུལ་དེ་ཡར་ཞུ་རོགས་གྱིས། ཨ་ནི་པཎ་ཆེན་རིན་པོ་ཆེ་ཡོང་བ་མི་འདུག་ཟེར་གྱི་འདུག་ན་ང་ལོག་འགྲོ་གི་ཡིན། ཁྱོད་རང་ལ་ང་ཆོས་ནོར་ལ་ཁྱོན་ནས་ཞུ་མེད་ཟེར་ནས་རྒྱ་སྒྲོ་རྒྱབ་ཡིན་པ་རེད། རྒྱ་སྒྲོ་རྒྱབ་དུས་སྐབས་ལ་ཨ་ནི་འབྲུག་ཉིད་འོ་ཐོག་ཐག་ཆོད་བྱས་ནས། ཨ་ནི་བཤད་བཤད་ཞིག་ཡག་ཐག་ཆོད་ཅིག་བཏང་བྱས་ནས་ཨ་ནི་ཡར་ཞུས་ནས་མི་ཧམ་པ་ཚ་པོ་ཞིག་ཅིག་འདུག་ཟེར་རུ་ཁྲོས་པ། དེ་ནས་ཟེར་ཏེ་པཎ་ཆེན་རིན་པོ་ཆེ་མཁྱེན་བྱས་ནས་ལམ་སང་ཡར་ཤོག་ཟེར་ཐུགས་མཉེས་པོ་ཞེ་དྲག་གནང་ནས། ཐུགས་མཉེས་པོ་ཞེ་དྲག་གནང་བྱས་ནས། ཨ་ནི་ནམ་རྒྱུན་དང་མི་འདྲ་བྱས་ནས་མྱུར་ལམ་དམར་ཁྲིད་དེ་གནང་དུས་སྐབས་ལ་དཔེ་ཉམས་མཐོ་བའི་སྒོ་ནས་དཔེ་གནང་བྱས་ནས། ཞེ་དྲག་དཔེ་རྒྱས་ཤིང་རྒྱས་པ་ཅིག་གནང་། དཔེ་མན་ངག་ཡོངས་སུ་རྫོགས་པ་གནང་བྱས་ནས། ཨ་ནི་ཁོང་ཡང་ཐུགས་མཉེས་པོ་ཞེ་དྲག་བྱུང་བྱས་ནས་ཡར་ཕེབས་ནས། དེ་ནས་བཟུང་སྟེ་དཔེ་མྱུར་ལམ་དམར་ཁྲིད་དེ་གཟིགས་ཞིབ་ཞེ་དྲག་གནང་། དེ་ནས་གདུལ་བྱ་ཚོ་ལ་ཞེ་དྲག་དཔེ་དེ་འདྲ་གནང་བ་རེད། གྲུབ་མཆོག་བློ་བཟང་རྣམ་རྒྱལ། སྔ་མ་ཁོ་རང་གཅོད་གཏོང་མཁན་གཅོད་པ་ཅིག་རེད། གཅོད་བཏང་ནས་ཙཱ་རི་ར་སྐོར་འགྲོ་དུས་སྐབས་ལ་ཡར་ཕེབས། ལམ་ཁ་ནང་ལ་ནས་ཨེམ་ཆི་མཁས་པ་ཅིག་རྩ་མཁས་པ་ཞེ་པོ་ཅིག་ལ་རྩ་ལྟ་དུས་སྐབས་ལ། ཨེམ་ཆི་མཁས་པ་དེས་མི་རྩ་ལྟ་དུས་སྐབས་ལ་བྱང་ཆུབ་ཀྱི་སེམས་ཀྱི་རྩ་ཡོད་པ་དེ་མཁྱེན་བྱས་ནས། ཁྱོད་རང་བསམ་གྱིས་མི་ཁྱབ་པ་བྱང་སེམས་བདག་ཉིད་ཆེན་པོ་ཅིག་རེད་ཤག་ཟེར་ནས། ཁོང་ལ་ཞུ་ཡས་དེ་འདྲ་བྱུང་བ་རེད། ཁོང་དཔེ་སྐུ་ཚེ་སྟོད་ལ་བྱ་བྲལ་གྱི་རྣལ་འབྱོར་པ་བྱས་བྱས་ནས་ག་པ་ག་ས་ཕེབས་ནས་ལམ་ཁ་ནང་གཅོད་དེ་ཚོ་གཏོང་གི་གཏོང་གི་བྱས། བྱང་ཆུབ་ལམ་གྱི་རིམ་པ་ཉམས་ལེན་གནང་གི་གནང་གི་བྱས་ནས་ཕེབས་ནས། ཨ་ནི་སྐུ་ཚེ་ཐ་མ་ལ་མ་ཎི་ལ་ཁ་རི་ཁྲོད་རྒྱབ་བྱས་ནས། ཨ་ནི་ཁོ་རང་གི་སྐལ་ལྡན་གྱི་གདུལ་བྱ་ཉུང་ཤས་ཅིག་བསྐྱངས་བྱས་ནས་དེ་ཚོ་བཞུགས་ཏེ། འོ་དེའི་སྐུ་མདུན་ལ་ཨ་ནི་ཡོངས་འཛིན་ཡེ་ཤེས་རྒྱལ་མཚན། ག་རེ་ཟེར་དགོས་ཡིན་ན། ཕེབས་བྱས་ནས་ནི་ཆོས་ཞུ་ག་ཕེབས། ཡོངས་འཛིན་ཡེ་ཤེས་རྒྱལ་མཚན་དཔེ་ཁོང་དང་འབྲལ་མེད་ཅིག་བཞུགས་ནས། ཡོངས་འཛིན་ཡེ་ཤེས་རྒྱལ་མཚན་ཐོག་མར་ཡར་ཕེབས་དུས་སྐབས་ལ། ཨ་ནི་ཁོང་སྐུ་མདུན་ལ་བཅར་དུས་སྐབས་ལ་ཁོང་མཁས་གྲུབ་རིན་པོ་ཆེས་མཛད་པའི་ཨ་ནི་བླ་མའི་རྣལ་འབྱོར་གྱི་གསུང་ཁ་ཐུག་ཁྱེར་ནས་རྟེན་འབྲེལ་ཡག་པོ་ཞེ་པོ་ཅིག་བྱུང་། ཨ་ནི་ཡོངས་འཛིན་ཡེ་ཤེས་རྒྱལ་མཚན་ང་ད་བཀྲ་ཤིས་ལྷུན་པོ་ནས་ཐོན་བྱས་ནས་ཡོང་ནས། ཨ་ནི་བླ་མ་ཁྱོད་རང་སྐུ་མདུན་ལ་ཆོས་ཞུས་བྱས་ནས་སྒོམ་བརྒྱབ་ནས་དེ་ཚོ་བསྡད་མཁན་ཡིན་ཟེར་དུས་སྐབས་ལ། ཨ་ནི་ཁོང་གིས་ཐུགས་མཉེས་པོ་ཞེ་དྲག་མཛད་ནས། སྒྲུབ་པ་ཉམས་ལེན་བྱེད་མཁན་དེ་སྒྲུབ་ཁང་དེ་རང་དབང་ཅིག་དགོས་ཀྱི་རེད། དེ་ཡིན་ཙང་ཁྱོད་རང་གིས་གཅོད་ལུང་བཞེས་ཤོག་གི་སྒྲུབ་ཁང་རྒྱོབ་ཤོག་ཟེར་ནས་བཀའ་གནང་། སྒྲུབ་ཁང་རྒྱོབ་ཤོག་ཟེར་བཀའ་གནང་དུས་སྐབས་ལ། ཨ་ནི་ཁོང་སྒྲུབ་ཁང་རྒྱོབ་དུས་སྐབས་ལ་ཁོ་རང་པཎ་ཆེན་རིན་པོ་ཆེས་གནང་བཞག་གི་གཟན་གཅིག་མ་གཏོགས་ག་གེ་ཡོད་མ་རེད། དེ་དགུང་ལོ་20ཐམ་པ་རེད། གཟན་དེ་ཕར་བཙོངས་ནས་སྒྲུབ་ཁང་བཅུ་རག་ཡིན་པ། སྒྲུབ་ཁང་བཅུ་པོ་དེ་ཨ་ནི་ཆ་རྐྱེན་དང་བྱས་བྱས་ནས་སྒྲུབ་ཁང་བརྒྱབ་ནས། ཁོ་རང་གཅིག་པུ་དཔེ་དཀའ་ལས་བརྒྱབ་བྱས་ནས་ས་རྡོ་གང་ག་སྒྱེད་པ་འཁྱེར་བྱས་ནས། སྒྲུབ་ཁང་བརྒྱབ་ཚར་ནས་ཐོག་ཕབ་ཚར་ཟེར་ཅིག་ལས་ཐོག་ཡག་པོ་ཅིག་ཕབ་མེད་ཡིན་པ་རེད། འོ་དེ་འདྲ་བྱས་དུས་སྐབས་ལ་ཨ་ནི་བླ་མ་སྒྲུབ་ཁང་ནང་ཕེབས་བྱས། འོ་དེ་སྒྲུབ་ཁང་དེ་ཡག་པོ་རེད་ཤག། ད་སྒྲུབ་ཁང་དེ་ལ་ལྟ་ན་སྒྲུབ་ཁང་དེའི་ནང་ལོགས་ཡི་དེ་འདྲ་བྱེད་དགོས་ཀྱི་རེད་ཟེར། ཆོས་འཆད་མཉམ་བཞག་མཛད་བྱས་ནས་ནི་ཆོས་ཀྱི་ཏོག་ཙམ་ཅིག་གནང་བྱས་ནས་སང་ཉིན་ནས་བཟུང་སྟེ་དཔལ་རྡོ་རྗེ་འཇིགས་བྱེད་ཀྱི་བསྙེན་ཆེན་དེ་ཤོག་ཟེར་ནས་བཀའ་གནང་། ཆ་རྐྱེན་ག་གེ་ཡོད་མ་ཁོང་ལ། ཨ་ནི་བླ་མའི་བཀའ་མ་བཅག་བྱས་བསྙེན་ཆེན་དེ་ཡིན་ཏེ་ཅི་སྟེ་ཁོ་ལ་དགོན་ཁག་གོང་བོར་ནས་སྟོད་ལས་པའི་ཞེ་དྲག་གནང་དྲང་མོ་ཡོད་རེད་བ། གོང་བོར་བྱས་ནས་ཨ་ནི་པའི་ཉིན་མཚན་ཐམས་ཅད་དུ་ཆུའི་ཐིགས་པ་བརྒྱབ་ནས་ཁོ་ཁང་པ་གསར་པ་ཡིན་ཟེར་ཙང་ཐོག་ཡག་པོ་བཀབ་ཐུབ་ཡོད་མ་རེད་བ། ཉིན་མཚན་ཐམས་ཅད་དུ་དེ་བྱས་བྱས་ནས་ཟླ་བ་གཉིས་དང་ཞག་པ་10འི་རིང་ལ་རྦད་དེ་ཀ་ཆུ་དཀྱིལ་ལ་བསྡད་དགོས་བྱུང་། ཆུ་དཀྱིལ་ལ་བསྡད་ནས་ད་ལྟའི་བར་སྒྲུབ་ཁང་ཆུ་རུད་དུ་མ་བཅོས་བྱས་དཀའ་ངལ་བྱས་ནས་དང་པོ་བས་ཨ་ནི་རྩམ་པ་དེ། ཕལ་ཆེར་ཉི་མ་རེ་ལ་རྩམ་པ་ཐུར་མ་ཏོག་ཙམ་ཏོག་ཙམ་ཅིག་ཟ་ཡ་ཡོད་འདྲ། གང་ཚོད་ཅིག་ཟེར་གཏོར་མ་ཆེན་མ་ཆད་ཅིག་གཏོར་མ་གཏོང་དགོས། གཏོར་མ་གཏོང་དུས་སྐབས་ལ་ནི་རྩམ་པ་ཆད་འགྲོ་གི་ཡོད་ཙང་གཏོར་མའི་ཁུ་བ་དེ་རྐྱང་རྐྱང་ཐོགས་བྱས་ནས་ནི་ཟླ་བ་གཉིས་ཙམ་ཅིག་གཏོར་མ་གཏོང་བཞག་མཁན་གྱི་རྩམ་པའི་ཁུ་བ་ཞིག་རེད་བ། འོ་དེ་རྐྱང་རྐྱང་ཐོགས་བྱས་ནས་ཟླ་བ་གཉིས་ལྷག་ཙམ་ཅིག་ཐུགས་སུ་བཞུགས་ནས། ད་ཟླ་བ་གཉིས་ལྷག་ཙམ་ཅིག་རེད་དེ་རྡོ་རྗེ་འཇིགས་བྱེད་ཀྱི་བསྙེན་པ་ཁྲིད་ཀ་གྲོལ་ནས། གྲོལ་ནས་ད་མར་ཐོན་རེད་སོང་སོང་ས་རམ་ཅིག་དྲན་དུས་སྐབས་ལ་ཡང་བླ་མ་དེ་ཕེབས་ཀྱི། བླ་མ་དེ་ཕེབས་ཀྱི་ནི་བུ་རམ་གཙང་ཁང་གཉིས་དང་རྩམ་པ་སྦོམ་གང་ལ་ཅིག་གསོལ་རས་གནང་ནས་ད་ལས་ཀྱི་གཤིན་རྗེ་ཆོས་ཀྱི་རྒྱལ་པོ་གིས་ནི་བསྙེན་པ་གཏོང་དགོས་འདུག་དེ་ཡང་ཟླ་བ་གཉིས་བར་དུ་བསྡད་ཤོག་ཟེར་ནས་ཡང་མར་ཐོན་ཡ་མ་བྱུང་བྱས་ཡང་བསྐྱར་ཟླ་བ་གཉིས་བསྡད་དགོས་བྱུང་བས། ཟླ་བ་གཉིས་བསྡད་ནས་པས་ཆུ་དཀྱིལ་ལ་པས་ཁོང་རང་རང་བསྡད་མ་ཐུབ་ཞུས་པ། རྐང་སྦུབ་ཟེར་མཁན་དེ་ཁྱོན་ནས་མ་རག་དེ་དེ་ག་གེ་མེད་པ་བྱས་ནས་ཆགས་ནས། འོ་དེ་འདྲ་བྱས་ནས་དེ་བླ་མ་གིས་མེ་ཁོང་སྒྲིབ་པ་སྦྱང་བའི་ཆེད་དུ་དེ་འདྲ་གནང་ཡིན་པ་རེད་བ། དེ་ནས་དེ་མར་ཐོན་ས་དེ་གཞི་ནས་བྱང་ཆུབ་ལམ་གྱི་རིམ་པའི་གི་ཁྲིད་གནང་བྱས་ནས་ལམ་རིམ་སྒོམ་བཅུག་ལམ་རིམ་བསྒོམས་ནས་བླ་མ་དང་འབྲལ་མེད་ཀྱི་བཞུགས། ཡང་དེ་འདྲ་ཅིག་དགོངས་རྫོགས་བྱས་ཏེ་བླ་མ་སྐུ་མྱ་ངན་ལས་འདས་ནས། ཨ་ནི་ཕུར་ལྕོག་ངག་དབང་བྱམས་པ་སྐུ་མདུན་ལ་ཕེབས། ཕུར་ལྕོག་ངག་དབང་བྱམས་པ་སྐུ་མདུན་ལ་བླ་མའི་གནས་ཚུལ་དེ་ཚོ་གོང་ལ་ཞུས། ཨ་ནི་སླར་ཡང་ཡར་ཕེབས། ཡ་གི་ཡར་ཕེབས་ནས་ཨ་ནི་བླ་མའི་གི་སློབ་མ་དེ་ཚོ་བསྐྱངས། བླ་མའི་སློབ་མ་དེ་ཚོ་བསྐྱངས་ནས་ཨ་ནི་སྐུ་ཚེ་ཐ་མ་རེད་དེ་ཁོ་ཨ་ནི་མར་ཕེབས་ཅིང་ཕུར་ལྕོག་ངག་དབང་བྱམས་པ་སྐུ་མདུན་ལ་ཆོས་ཞུས་ནས། དཀའ་བ་མང་པོ་ཞེ་པོ་ཅིག་སྤྱད་བྱས་ནས་བཞུགས་ནས། དཀའ་བ་ཞེ་པོ་ཅིག་སྤྱད་ནས་བཞུགས་ནས། རྩམ་པ་དེ་ཚོ་མཆོད་ནས་ཚལ་ཁ་ཁྱོན་ནས་མ་འགྲོ་བ་བྱས། དེ་མེད་དེ་ཁོ་ལ་ཕུར་ལྕོག་ངག་དབང་བྱམས་པ་མཛད་འཕྲིན་ཆེན་པོ་ཞེ་དྲག་ཡིན་ཙང་ཚོགས་ཕུལ་ནས་ཚོགས་མར་གཡུག་བཞག་མཁན་འདྲ་མི་དང་དེ་ཚོ་ཡར་རོ་རོ་བཟོས་བྱས་ནས་ནི་ཆུ་ཁོལ་མ་ནང་ལ་ཚོགས་ཏོག་ཙམ་ཏོག་ཙམ་རྒྱག་བྱས་ནས་གཙང་ཐུག་འཐུང་བྱས་ནས། དེ་འདྲ་རྒྱུན་རིང་པོ་ཞེ་པོ་ཅིག་བཞུགས། རྒྱུན་རིང་པོ་ཞེ་པོ་ཅིག་བཞུགས། ཨ་ནི་ག་ལེ་ག་ལེ་བྱས་ནས་ཨ་ནི་སྐུ་ཚེ་དེ་ཡར་སྐུ་གཟུགས་རྒྱས་རུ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 ་འགྲོ་དུས་ཁོ་ལ་ཨ་ནི་དཔོན་པོ་མི་དབང་། དཔོན་པོ་མི་དབང་དེ་ཚོ་གིས་ནི་མར་དང་རྩམ་པ་དེ་འདྲ་ཕུལ་ག་ཡོང་ཡོང་འདྲ་མི་འདུག་དེ་འདྲ་མང་པོ་བྱུང་ནས། ཐག་ཆོད་ཐག་ཆོད་རེད་དེ་རྒྱལ་བ་གི་ཡང་རྩེ་དང་དེ་འདྲ་གནང་བ་རེད་བ། རྩེ་པོ་ཏ་ལ་ཁོ་རང་བཞུགས་ས་དེ། ཁོ་རང་བཞུགས་ས་དེ་ནི་ལ་ནི་རྗེ་བཙུན་མི་ལ་གི་བྲག་ཕུག་དེ་བྲིས་ཡོད། དེ་ནས་དེ་བྲིས་ཡོད་རེད། སྐྱིད་རོང་བསམ་གཏན་གླིང་དགོན་པ་དེ། སྐྱིད་རོང་བསམ་གཏན་གླིང་དགོན་པ་དེ་ཁོ་རང་ཕྱག་བཏབ་པ་རེད་བ། འོ་དེ་དགོན་པ་དེ་བྲིས་ཡོད་རེད། ཁོ་རང་བཞུགས་ས་དེ། རྩེ་པོ་ཏ་ལ་ནས་བཞུགས་པ་རེད་བ་རྒྱུ་མ། རྩ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་དགེ་ཚུལ་གྱི་སྡོམ་པ་བཞེས་ས་ཀྱི་བླ་མ་དེ་རེད། དགེ་ཚུལ་སྡོམ་པ་བཞེས་ས་དེ་ནི་ཁོང་རྩོད་པ་དེ་ཚད་མ་མ་གཏོགས་གཞན་མ་རྩོད་ཡོད་མ་རེད། ཚད་མ་རྩོད་ཚར་ད་ག་ལམ་སང་ཚད་མ་གི་ཀ་ཆེན་གོ་གནས་བཏེགས་བྱས་ནས། ཚད་མ་གི་ཀ་ཆེན་བཏང་ཚར་ད་ག་ལམ་སང་བྱ་བྲལ་ལ་ཕེབས་མ་གཏོགས་ཕྱག་དཔེ་གཞན་མ་གཟིགས་ཡོད་མ་རེད། ཕྱག་དཔེ་གཞན་མ་ཡོངས་སུ་རྫོགས་པ་ཁོ་རང་རང་ཤུགས་ཀྱིས་འཁྲུངས་བསྡད་ཀྱི། སྒོམ་བརྒྱབ་བྱས་ནས་བལ་སྒྲུབ་པ་ཡོང་དུས་ལོ་མང་པོ་ཅིག་འགྲིམ་བྱས་ནས་ཏོག་ཙམ་བཞུགས་དུས་དེ་ནི་རང་ཤུགས་ཀྱིས་ཚང་མ་ཐམས་ཅད་མཁྱེན་བསྡད་ཀྱི། འོ་དེ་འདྲ་ཅིག་ཡོང་ཡིན་པ་རེད། རྗེ་ཐམས་ཅད་མཁྱེན་པ་དེ་ཉིད་ཀྱི་ཐུགས་དམ་གྱི་མཐིལ་དུ་མཛད་ཅིང་དཀའ་བ་དང་ལྡན་པའི་མཐའ་ཡས་པར་སྣང་བ་ལས་ཕྲིན་ལས་སྤེལ་བའི་བཀའ་འབུམ་ནི་རྡོ་རྗེ་འཛིན་པ་བློ་བཟང་རི་ཁྲོད་ཟེར་ཏེ་དེ་པཎ་ཆེན་བློ་བཟང་ཡེ་ཤེས་སློབ་མ་བྱས། ད་གྲུབ་མཆོག་བློ་བཟང་རྣམ་རྒྱལ་ཟེར་མཁན་དེ་གནང་། གྲུབ་མཆོག་བློ་བཟང་རྣམ་རྒྱལ་ཟེར་མཁན་དེ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་ལས་གནང་བ་རེད་ད། ཉམས་ཁྲིད་མན་ངག་ཞལ་ཤེས་ཡོངས་སུ་རྫོགས་པ་ནི་རྡོ་རྗེ་འཛིན་པ་བློ་བཟང་རི་ཁྲོད་ལ་གསན། རྗེ་བླ་མ་གྲུབ་པའི་དབང་ཕྱུག་ཆེན་པོ་དེ་ཉིད་ནི་ལམ་གྱི་ལུས་ཡོངས་སུ་རྫོགས་པའི་བླ་མའི་རྣལ་འབྱོར་དེ་ཉིད་ལ་ཐུགས་དམ་གྱི་མཐིལ་དུ་མཛད་ཅིང་ཟེར་ཏེ་གྲུབ་མཆོག་བློ་བཟང་རྣམ་རྒྱལ་དེ་རེད། དེ་ལ་བརྟེན་ནས་ལམ་མཐོན་པོ་ཞེས་པ་ཞིག་གོ། བླ་མ་བདག་ཉིད་ཆེན་པོ་དེ་ལ་བདག་གིས་ཆོས་དེའི་བཀའ་དྲིན་ལན་མང་དུ་ཐོབ་བོ་ཟེར། བླ་མ་མཆོད་པའི་བཀའ་དྲིན་དེ་ཡིན་ན་གྲུབ་མཆོག་བློ་བཟང་རྣམ་རྒྱལ་སྐུ་མདུན་ལ་ལན་མང་པོའི་བར་དུ་ཞུས་པ་ཡིན་པ་རེད། དེས་ན་རྗེ་བཙུན་བློ་བཟང་ཆོས་ཀྱི་རྒྱལ་མཚན། རྒྱལ་མཚན་གྱི་ཞལ་ནས་མདོ་རྒྱུད་ཀྱི་རྒྱབ་རྟེན་སྤོང་ཆེ་ཞེས་ཟེར། གདམས་ངག་གི་རྣམ་དཔྱོད་ཚུད་པ་ཡིས་གྱེན་ལོག་གི་བརྒྱུད་པ་མ་ཉམས་པའི་མཚན་ལྡན་གྱི་རྗེ་བཙུན་བསྟེན་པའི་ཚུལ། ཐར་འདོད་ཀྱི་སྐལ་ལྡན་ཁྱེད་རྣམས་ཀྱང་། ཆོས་ཉིད་ཀྱི་རང་ཞལ་གཟིགས་ཤེས་ན། རྐང་ཤེས་ཀྱི་ཐ་སྙད་མཁན་པོ་དང་ཐོས་ཆུང་གི་དགོངས་སྐོང་། ཐོས་ཆུང་གི་དགོངས་སྐོང་མ་ཡིན་པས། ཡོངས་གྲགས་ཀྱི་རྒྱུད་ལ་བློ་སྙིང་གཏོད། ཤུགས་དྲག་གི་གསུང་རྒྱུན་ཡུལ་དུ་གསལ་ཞེས་གསུངས་པ་ལྟར་ཟེར། འོ་དེ་ལྟ་བུ་བྱེད་དགོས་རེད་ཟེར་གསུངས་ཡོད་དེ་ཡིན་པ་རེད། མཚན་ལྡན་གྱི་ནི་རྗེ་བཙུན་བློ་བཟང་ཆོས་ཀྱི་རྒྱལ་མཚན་ཁོ་རང་རང་མདོ་རྒྱུད་ཀྱི་མདོ་དང་བསྟན་བཅོས་ཀྱི་རྒྱབ་རྟེན་གྱི་དཔང་མང་པོ་ཅིག་ལ་བརྟེན། ཨ་ནི་གདམས་ངག་གི་རྣམ་དཔྱོད་དུ་ཚུད་སོང་ཟེར། གདམས་ངག་ཡོངས་སུ་རྫོགས་པ་གང་ག་པའི་ཁོག་ཏུ་ཆུད་སོང་ཟེར། བྱིན་རླབས་ཀྱི་བརྒྱུད་པ་མ་ཉམས་པར་མཚན་ལྡན་གྱི་རྗེ་བཙུན་བསྟེན་པའི་ཚེ་ཟེར། དེ་མཁས་གྲུབ་སངས་རྒྱས་ཡེ་ཤེས་བསྟེན་པའི་དེ་ལ་ཨ་ནི་སེམས་ཚིམ་པ་བྱུང་གསུངས་ཡིན་པ་རེད། ཐར་འདོད་ཀྱི་སྐལ་ལྡན་ཁྱེད་རྣམས་ཀྱང་ཟེར། ཨ་ནི་ཁྱེད་རང་ཚོ་རྗེས་འཇུག་རྣམས་ཀྱིས་དེ་ལྟ་བུ་བྱེད་གསུངས་པ་རེད། ཆོས་ཉིད་ཀྱི་རང་ཞལ་གཟིགས་ཤེ་ན་ཟེར། ད་ཆོས་ཉིད་ཀྱི་རང་ཞལ་མཐོང་སྙིང་འདོད་ཀྱི་འདུག་ན། རྐང་ཤེས་ཀྱི་ཐ་སྙད་མཁན་པོ་དང་ཟེར། ད་ཚིག་སྐམ་པོ་རྐྱང་རྐྱང་ཅིག་བཤད་པ་རྒྱག་མ་གཏོགས་དོན་ཉམས་ལེན་ཁྱོན་ནས་མ་བྱེད་མཁན་དེ་ལ་ཨ་ནི་ཚིག་ཤེས་ཀྱི་ཐ་སྙད་མཁན་པོ་ཟེར་གྱི་རེད་བ། རྐང་ཤེས་ཀྱི་ཐ་སྙད་མཁན་པོ་ཟེར་ཡིན་ཏེ། ཁ་ནང་ལ་བས་མདོ་རྒྱུད་བསྟན་བཅོས་ཚང་མ་ཐམས་ཅད་བཤད་རྒྱུ་ཡོད་པ་ཞིག་ལ་རང་གི་ཉམས་ལེན་སྣ་ཁ་གཅིག་མེད་པ་བྱས། མེད་ལས་བཤད་པ་རྐྱང་རྐྱང་ཞིག་འདས་ཏེ་ཀྱེ། ཨོ་དེ་འདྲ་མ་ཡིན་པ། ཐོས་ཆུང་གི་སྒོམ་སྒོམ་མ་ཡིན་པས་ཟེར། ཐོས་པ་ཁྱོན་ནས་མ་བྱས་བྱས་ནས་ནི་སྒོམ་རྒྱག་གི། ཨོ་དེ་ཡིན་ན་ནི་ཐོས་པ་ཆུང་ཆུང་བྱས་ནས་ནི་སྒོམ་རྒྱག་གི་དེ་ང་རང་ཚོ་ལག་པ་མེད་པ་དེ་བྱས་པ་རེད་བ། ཡོངས་གྲགས་ཀྱི་རྗེས་ལ་བློ་སྙིང་སྟོན་ཟེར། ཡོངས་སུ་གྲགས་པའི་གདམས་ངག་ཡོངས་སུ་རྫོགས་པ་སྟོན་ཐུབ་མཁན་གྱི་ནི་རྗེ་བླ་མ། སོ་སོ་རང་གི་ཆོས་མ་ནོར་བ་སྟོན་མཁན་བླ་མ་དེ་ལ་བློ་སྙིང་བློ་གི་སྙིང་དེ་བསྟེན་དགོས་རེད་ཟེར། ཤུགས་དྲག་གིས་བསགས་སྦྱང་ཡུན་རིང་བསྲེ་ཡུན་དུ་བསྲེ་ཟེར། ཤུགས་དྲག་པོའི་སྒོ་ནས་ནི་བསགས་སྦྱང་བྱེད་དགོས་རེད་ཟེར། བསགས་པ་ཟེར་མཁན་དེ་ཚོགས་བསགས་པ་རེད་པ། སྦྱང་བ་ཟེར་མཁན་དེ་སྒྲིབ་པ་སྦྱང་བ། འོ་དེ་ལྟ་བུ་བྱེད་དགོས་རེད་གསུངས་ཡིན་པས། ཞེས་གསུངས་པ་ལྟར་ཐུབ་དབང་རྡོ་རྗེ་འཆང་ཆེན་པོ་ནས་བཟུང་དམ་པ་བར་མ་ཆད་པ་ལས་བརྒྱུད་པའི་ལམ་གྱི་ལུས་ཡོངས་སུ་རྫོགས་པའི་སྡོམ་པ་ཡིད་ཆེས་ཁུངས་ལྡན་དེ་ལྟ་བུ་ཞིག་རྙེད་པར་དཀའ་བ་ན། རྒྱལ་བ་དགྱེས་པའི་ལམ་ལ་འཇུག་པར་འདོད་པའི་བློ་ལྡན་རྣམས་ཀྱིས་དགའ་ལྡན་སྙན་བརྒྱུད་ཀྱི་བླ་མ་དམ་པ་རྣམས་ཀྱི་རྣམ་པར་ཐར་པ་བཟང་པོ་ཞིག་རྗེས་སུ་སློབ་པར་བྱའོ་ཟེར། ད་ཡོངས་འཛིན་ཡེ་ཤེས་རྒྱལ་མཚན་ཅེས་པ་དེ་སྤྲུལ་པའི་གླེགས་བམ། སྙན་བརྒྱུད་སྤྲུལ་པའི་གླེགས་བམ་དང་བཅས་པ་བས་གཅིག་ནས་གཅིག་ཏུ་བརྒྱུད། གཅིག་ནས་གཅིག་ཏུ་བརྒྱུད་ནས་མཐའ་དག་ཡོངས་འཛིན་ཡེ་ཤེས་རྒྱལ་མཚན་ཁོ་རང་སྐུ་མདུན་སླེབས་པས། ཁོ་རང་སྐུ་མདུན་སླེབས། ད་དེ་ནས་བཟུང་སྟེ་གཅིག་ནས་གཅིག་མར་བརྒྱུད་དེ་སྐུ་ལ་ཕུར་ལྕོག་ངག་དབང་བྱམས་པ་ལ་སོགས་པ་དང་། ཨ་ནི་སྐབས་འགའ་ཞིག་འགའ་ཞིག་ལ་ཨ་ནི་འཇམ་དབྱངས་བཞད་པའི། ཀུན་མཁྱེན་འཇམ་དབྱངས་བཞད་པའི་སྐུ་ཐོག་གཉིས་པ་འཇིགས་མེད་དབང་པོ་ཟེར་མཁན་དེ། འོ་དེ་བླ་བརྒྱུད་ནང་འདུག་ཨང་། དེ་ནས་ཨ་ནི་གུང་ཐང་བསྟན་པའི་སྒྲོན་མེ་ལ་མར་གནང་ཡ། གུང་ཐང་བསྟན་པའི་སྒྲོན་མེ་གིས་རྗེ་བཙུན་དཀོན་མཆོག་རྒྱལ་མཚན་ལ་གནང་ཡ། དེ་འདྲ་ཅིག་ཆགས་ཡོད་པ་བྱས། ཡང་འགའ་ཞིག་འགའ་ཞིག་ནི་པཎ་ཆེན་དཔལ་ལྡན་ཡེ་ཤེས་ལ་མར་བརྒྱུད། ཡེ་ཤེས་ལ་ནི་སྙན་བརྒྱུད་སྤྲུལ་པའི་གླེགས་བམ་དེ་དུས་རྒྱུན་དུ་ནི་ཕྱག་ཤོག་ནང་ལ་བཞག་བྱས་ནས། རང་གི་དོགས་པ་ག་རེ་བྱས་པ་ཡིན་ནའི་དེ་ལ་བཀའ་འདྲི་ཞུས་ན་གང་ག་སེལ་འོང་གི་ཡིན་པ་རེད། སྙན་བརྒྱུད་སྤྲུལ་པའི་གླེགས་བམ་ཟེར་མཁན་དེ་ཁོ་སྤྲུལ་པ་རེད་མ་གཏོགས་ང་རང་ཚོའི་ཤོག་གུ་གིས་བརྒྱབ་བཞག་གི་དཔེ་ཆ་དེ་འདྲ་མེད་པ་རེད། ཁོ་སྤྲུལ་པ་ཡིན་པ་རེད། རྗེ་བཙུན་འཇམ་དཔལ་ཐུགས་ཀྱི་སྤྲུལ་པ་དེ། ཨ་ནི་སྐལ་ལྡན་གྱི་སློབ་མ་དེ་འདྲ་ཞིག་བྱུང་སོང་ན་རང་རང་གི་ལག་ཏུ་སླེབས་ནས་སོ་སོས་ག་རེ་ལྟ་སྙིང་འདོད་པ་ཡིན་ནའི་ག་རེ་དེ་ནི་སེལ་ཐུབ་ཀྱི། དོགས་པ་ག་རེ་ཡོད་པ་ཡིན་ནའི་དོགས་པ་ཚང་མ་ཐམས་ཅད་སེལ་ཐུབ་ཀྱི། འོ་དེ་འདྲ་ཞིག་ཡོད་ཡིན་པས། ད་པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱི་སྙན་བརྒྱུད་སྤྲུལ་པའི་གླེགས་བམ་དེ་རྩ་ཆེན་པོ་ཞེ་དྲག་ཡིན་ཙང་ཕྱག་ཁུག་ནང་ལ་བཞག་ནས་ནི་རང་གི་མཇལ་ཁ་ཡོང་མཁན་གྱི་མི་དེ་ཚོ་ལ་དེ་མཇལ་ཞིག་ཟེར་ནས་ཏོག་ཙམ་བསྟན་གནང་དགོས་པ་རེད། མི་གཅིག་ཡང་མཇལ་གྱི་ཡོད་མ་རེད། ག་གེ་མཇལ་གྱི་མེད་པ་རེད། པཎ་ཆེན་དཔལ་ལྡན་ཡེ་ཤེས་ཕྱག་ནས་བྱུང་དུས་ཁོས་འོ་དེ་ལྟ་བུ་ཅིག་ཕྱག་ཤོག་ནང་བཞུགས་ནས་མཇལ་ཁ་བཅར་མཁན་དེ་ཚོ་ལ་དེ་མཇལ་ཞིག་དེ་རྩ་ཆེན་པོ་རེད་ཟེར་ཁོ་ལ་མི་གཅིག་གིས་མཐོང་ཡ་ག་གེ་མེད་པ་བྱས། འོ་དེ་འདྲ་ཅིག་ཡོད་ཡིན་པ་རེད། དཔེ་གླེགས་བམ་ཟེར་མཁན་དེ། ས་ཨ་ནི་པཎ་ཆེན་དཔལ་ལྡན་ཡེ་ཤེས་ནས་ནི་དངུལ་ཆུ་འོད་ཟེར་བཟང་པོ་དེ་ལ་བརྒྱུད་ནས། དངུལ་ཆུ་ངག་དབང་རྡོ་རྗེ་ཟེར་མཁན་ཅིག་དང་། དེའི་རྗེས་སུ་དངུལ་ཆུ་དྷརྨ་བྷ་དྲ། དངུལ་ཆུ་དྷརྨ་བྷ་དྲ་ཡི་ཁོ་དེ་ནི་བློ་བཟང་ཆོས་འཕེལ། བློ་བཟང་ཆོས་འཕེལ་ཟེར་མཁན་དེ་ང་ཚོ་ད་ལྟ་བརྡ་སྤྲོད་ཀྱི་བསྟན་བཅོས་མང་པོ་མཛད་བསྡད་མཁན་དེ་རེད། དབྱངས་ཅན་གྲུབ་པའི་རྡོ་རྗེ་ཟེར་མཁན་དེ། འོ་དེ་ལ་བརྒྱུད། དབྱངས་ཅན་གྲུབ་པའི་རྡོ་རྗེ་གིས་ནི་སེ་ར་སྔགས་པ་གི་མཁན་པོ། སེ་ར་སྔགས་པ་གི་མཁན་པོ་དེ་ནི་བསྟན་འཛིན་མཁས་གྲུབ་ཟེར་མཁན་དེ་ལ་བརྒྱུད། བསྟན་འཛིན་མཁས་གྲུབ་ཀྱིས་ནི་སྐྱབས་རྗེ་དུ་སོ་བདེ་ཆེན་སྙིང་པོ་ལ་བརྒྱུད། འོ་དེ་འདྲ་བྱུང་བ་རེད། དེ་བརྒྱུད་པ་གཅིག་རེད། ཡང་སྐྱབས་རྗེ་དུ་སོ་བདེ་ཆེན་སྙིང་པོ་དེ་ནི་མཁན་ཆེན་བསྟན་པ་ཆོས་འཕེལ་སྐུ་མདུན་ལ་ཡང་གསན་གནང་བ་རེད། མཁན་ཆེན་བསྟན་པ་ཆོས་འཕེལ་སྐུ་མདུན་ལ་ནི་སྙན་བརྒྱུད་ཀྱི་མན་ངག་དེ་གསན། སེ་ར་སྔགས་པ་གི་མཁན་ཟུར་ནི་བསྟན་འཛིན་མཁས་གྲུབ་ཟེར་མཁན་དེ། མཁན་ཆེན་ནི་བསྟན་འཛིན་བརྩོན་འགྲུས་ཟེར་བ། འོ་དེ་སྐུ་མདུན་ལ་གསན། གཉིས་ཀ་ལ་གསན་བྱས་ནས་གཉིས་བརྒྱུད་པ་གཅིག་ཏུ་བརྒྱུད་པ་རེད། ད་ལྟ་བླ་བརྒྱུད་ནང་ལ་བརྒྱུད་པ་གཉིས་འདུག་ཨང་། སླར་ཡང་གསན་བྱས་མར་བརྒྱུད་པ་གཅིག་འདུག་ཨང་། དེ་གོང་དུ་བཤད་དེ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་ཐོག་ནས་གཅིག་ནས་གཅིག་ཏུ་བརྒྱུད་ནས་མར་ཡོང་མཁན་དེ། འོ་དེ་བྱས། སླར་ཡང་གསན་ཏེ་ཡང་དེ་མ་ཡིན་པར་འབྲུག་ཁུང་དགེ་ལེགས་རྒྱ་མཚོ་ལ་སོགས་པ་པཎ་ཆེན་བློ་བཟང་ཆོས་རྒྱལ་མཚན་ནས་ནི། སྟག་ཕུ་བ་བརྩོན་འགྲུས་རྒྱལ་མཚན་ནོ། དེ་དམ་ཆོས་རྒྱལ་མཚན་ནོ། དེ་གཉིས་ཀའི་སྐུ་མདུན་ལ་ནི་འབྲུག་ཁུང་དགེ་ལེགས་རྒྱ་མཚོ་གིས་གསན། འབྲུག་ཁུང་དགེ་ལེགས་རྒྱ་མཚོ་གིས་ཡང་ཕུར་ལྕོག་ངག་དབང་བྱམས་པ་ནོ། གཙོ་བོ་དེ་ཁ་ཐུག་བཟོད་པ་རྒྱ་མཚོ་དང་། ཁ་ཐུག་བཟོད་པ་རྒྱ་མཚོ་དེ་སློབ་མའི་གཙོ་བོ་རེད་དེ། རྗེས་མ་ནི་སྙན་བརྒྱུད་ཀྱི་མན་ངག་སྤེལ་མཁན་དེ་ཕུར་ལྕོག་ངག་དབང་བྱམས་པ་རེད། ཕུར་ལྕོག་ངག་དབང་བྱམས་པ་སྐུ་མདུན་ནས་ནི་དཀོན་མཆོག་འཇིགས་མེད་དབང་པོ་གིས་གསན། དཀོན་མཆོག་འཇིགས་མེད་དབང་པོ་གིས་གུང་ཐང་བསྟན་པའི་སྒྲོན་མེ་ལ་གནང་བྱས་ནས་ཏོག་ཙམ་བརྒྱུད་པ་དེ་ཡིན་ན་མཁན་ཆེན་བསྟན་པ་ཆོས་འཕེལ་ཟེར་མཁན་དེ་སྐུ་མདུན་གསན་པ་རེད། ཨོ་ཏོ་ཟེར་བྱས་ནས་སྐྱབས་རྗེ་བདེ་ཆེན་སྙིང་པོ་ལ་བརྒྱུད་པ་གཉིས་ཟུང་འབྲེལ་བྱུང་བྱས་ནས། འོ་དེའི་སྐུ་སྟོད་ལ་ནི་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་ཆེན་པོ་ཐེངས་མ་ཁ་ཤས་ཅིག་གསན་པ་ཡིན་གསུངས་འདུག་བ་དེ། གཏོང་རེ་བྱེད་ཀྱི་མི་སོང་། དེ་ནས་བྱ་བ་བྱེད་པའི་ལོ་ལ་འཇུག་པར་འདོད་པའི་བློ་ལྡན་རྣམས་ཀྱིས་དགའ་ལྡན་སྙན་བརྒྱུད་ཀྱི་བླ་མ་དམ་པ་རྣམས་ཀྱི་རྣམ་པར་ཐར་པ་བཟང་པོ་རྗེས་སུ་སློབ་པར་བྱའོ་ཟེར་བ་དེ། བློ་ཐོབ་པ་ཡིན་ན་དེ་ནས་དགའ་ལྡན་སྙན་བརྒྱུད་ཀྱི་མན་ངག་བླ་མ་དེ་གཅིག་ནས་གཅིག་ཏུ་གང་འདྲ་སེ་བརྒྱུད་དོ། རྗེ་བདག་ཉིད་ཆེན་པོ་ནས་མར་གཅིག་ནས་གཅིག་ཏུ་བརྒྱུད་ཡས་དེ་བརྒྱུད་པ་གང་འདྲ་བྱེད་དོ་དེ་ཚོ་བལྟ་དགོས་རེད་ཟེར། དེ་ཚོ་རྣམ་ཐར་དེ་ཚོ་ལ་བལྟ་གི་ཡིན་ན་ནི་ཤེས་ཀྱི་རེད་བ། འོ་དེ་ཡན་ཆད་དེ་ཡིན་ན་གདམས་པའི་ཁུངས་བཤད་པ་ཟེར་ཏེ་གདམས་པའི་ཁུངས་བཤད་པ། གདམས་པའི་ཆེ་བ་བཤད་པ་ཟེར་ཡིན་དེ་རེད། ད་གདམས་པའི་ཆེ་བ་ཟེར་ཡིན་དེ། གདམས་པ་ཟེར་ཡིན་དེ་ད་ལྟ་ག་རེ་རེད་ཟེར་ན་དེ་རེད་བ། བླ་མ་མཆོད་པའི་གདམས་པ་དེ་རེད་བ། འོ་དེ་གདམས་པའི་ཁུངས་དེ་མར་བརྒྱུད་སྟངས་དེ་ཏོག་ཙམ་ཏོག་ཙམ་བརྒྱུད་པ་རེད། ཏོག་ཙམ་བརྒྱུད་སྟངས་དེ་ཡེ་ཤེས་རྒྱལ་མཚན་དེ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་ཁོ་རང་རང་གིས་གསུངས་བཞག་མཁན་དེ་བྱས། དེ་མན་ཆད་དེ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་མན་ཆད་དེ་ད་གིན་ཟེར་ནང་བཞིན་པཎ་ཆེན་དཔལ་ལྡན་ཡེ་ཤེས་ནས་ནི་བརྒྱུད་ནས། སེ་ར་སྔགས་པ་ཡི་མཁན་ཟུར་དེ་ལ་མར་བརྒྱུད་ཡས་དེ་བྱས། ཡང་ཏོག་ཙམ་བྱས་བྱས་ནས་མར་བརྒྱུད་ཡས་དེ་འབྲུག་ཁུང་དགེ་ལེགས་རྒྱ་མཚོ་དང་བུ་ཆུང་ངག་དབང་བྱམས་པ་དང་དཀོན་མཆོག་འཇིགས་མེད་དབང་པོ་ལ་སོགས་པ་དེ་ཚོ་ནས་མར་བརྒྱུད་ཡས་ཡང་བརྒྱུད་པ་གཅིག་བྱས། དེ་ཡིན་ན་མཁན་ཆེན་བསྟན་པ་ཆོས་འཕེལ་ཟེར་མཁན་དེ་སྐུ་མདུན་གསན་ཨོ་ཏོ་སུ་ཡིན་པ་རེད། ད་གདམས་པའི་ཆེ་བ་བཤད་པ་དེ་ལ་གཞུང་གཉིས་ལས། དེ་ཡང་ཐར་འདོད་རྣམས་ཀྱི་ཕུན་སུམ་ཚོགས་པ་ཐམས་ཅད་ཀྱི་གཞི་རྟེན་ལེགས་ཚོགས་མ་ལུས་པའི་འབྱུང་གནས་མཆོག་དང་ཐུན་མོང་གི་དངོས་གྲུབ་མཐའ་ཡས་པ་ཀུན་གྱི་རྩ་བ་ཐེག་པ་མཆོག་གི་རྣལ་འབྱོར་པ་རྣམས་ཀྱིས་ཉམས་སུ་བླང་བར་བྱ་བའི་མན་ངག་མཐའ་དག་གི་གནད་བསྡུས་པ་ནི་རང་ལ་ལམ་ཕྱིན་ཅི་མ་ལོག་པར་སྟོན་པའི། ལམ་ཕྱིན་ཅི་མ་ལོག་པར་སྟོན་པའི་དགེ་བའི་བཤེས་གཉེན་ཚུལ་བཞིན་དུ་བསྟེན་པ་ལ་རག་ལས་པ་ཡིན་ཏེ། དོལ་པོ་འབུམ་སྔོན་པོ་ལས་ཟེར། ད་གདམས་པའི་ཆེ་བ་ཟེར་གྱི། ད་ང་རང་ཚོ་ནི་འདོན་ཡས་དེ་གཙོ་བོ་ག་རེ་འདོན་གི་རེད་ཟེར་ན། ང་རང་ཚོ་ཡིན་ན་ནི་ཐར་འདོད་རྣམས་ཀྱི་ཕུན་སུམ་ཚོགས་པ་ཐམས་ཅད་ཀྱི་གཞི་རྟེན་ཟེར། གཞི་དང་རྩ་བ་ང་རང་ཚོ་ཁང་པ་རྒྱག་གི་ཡིན་ན་ཁང་པ་གི་རྩིག་པ་གི་རྨང་དེ་བཏིང་དགོས་རེད་བ། འོ་དེ་ཚོད་འདྲ་མིན་དེ་བཤེས་གཉེན་བསྟེན་ཚུལ་དེ་རེད། བཤེས་གཉེན་བསྟེན་ཚུལ་ཚུལ་བཞིན་དུ་བསྟེན་པ་དེ་ཐམས་ཅད་ཀྱི་གཞི་རྟེན་ལྟ་བུ་ཞིག་རེད། ལེགས་ཚོགས་མ་ལུས་པ་འབྱུང་གནས་ཟེར་ཡིན་ཏེ། རང་གི་ལེགས་པའི་ཚོགས་ཡར་ཡར་ཟེར་གང་ག་འབྱུང་ས་གི་གནས་དེ་ཡང་ནི་བཤེས་གཉེན་བསྟེན་ཚུལ་དེ་རེད། མཆོག་དང་ཐུན་མོང་གི་དངོས་གྲུབ་མཐའ་ཡས་པ་ཀུན་གྱི་རྩ་བ་ཟེར། ད་མཆོག་གི་དངོས་གྲུབ་དང་ཐུན་མོང་གི་དངོས་གྲུབ་ཚང་མ་ཐམས་ཅད་ཀྱི་རྩ་བ་དེ་ཡང་དེ་རེད། འཇིག་རྟེན་འཇིག་རྟེན་འདས་པའི་དགེ་ལེགས་ཀྱི་ཟེར་གྱི་འདུག་བ། ཡོན་ཏན་ཀུན་གྱི་རྩ་བའི་དྲིན་ཅན་གྱི་ཟེར་དེ་ནང་བཞིན། ཐེག་པ་མཆོག་གི་རྣལ་འབྱོར་པ་རྣམས་ཀྱིས་ཉམས་སུ་བླང་བར་བྱ་བའི་མན་ངག་མཐའ་དག་གི་གནད་བསྡུས་པ་ནི་ཟེར། ཐེག་པ་མཆོག་གི་རྣལ་འབྱོར་པ་རྣམས་ཀྱིས་ནི་ཉམས་སུ་བླང་བྱ་མཐར་ཐུག་པ་དེ་ཡང་དེ་རེད། རང་ལ་ལམ་ཕྱིན་ཅི་མ་ལོག་པར་སྟོན་པའི་དགེ་བའི་བཤེས་གཉེན་ཚུལ་བཞིན་དུ་བསྟེན་པ་ལ་རག་ལས་པ་ཡིན་ཏེ། བེའུ་བུམ་སྔོན་པོ་ལས་ཟེར། དགེ་བཤེས་པོ་ཏོ་བ་གིས་ད་ཁུངས་དེ་དྲངས་པ་རེད། མན་ངག་ཐམས་ཅད་བསྡུས་པའི་སྒོ་ནས། བཤེས་གཉེན་དམ་པ་མི་གཏོང་བ་ཡིས། དེ་ལས་དད་དང་བྱང་ཆུབ་སེམས་སོགས། ཡོན་ཏན་ཀུན་འབྱུང་ཀུན་གྱི་རྟེན་ཡིན། ཞེས་གསུངས་ཤིང་། རྗེ་ཐམས་ཅད་མཁྱེན་པས་ཀྱང་། དེ་ནི་འདི་ཕྱིའི་ལེགས་ཚོགས་ཇི་སྙེད་པ། རྟེན་འབྲེལ་ལེགས་པར་འགྲིག་པའི་རྩ་བ་ནི། ལམ་སྟོན་བཤེས་གཉེན་དམ་པ་འབད་པ་ཡིས། བསམ་དང་སྦྱོར་བའི་ཚུལ་གྱིས་བསྟེན་པ་རུ། མཐོང་ནས་གསུང་གི་ཆོས་དབྱིངས་མི་རྟོག་བཀའ་བཞིན་སྒྲུབ་པའི་སྤྱོད་པས་མཉེས་པ་ཅན། རྣལ་འབྱོར་ངེས་འབྱུང་ངེས་ལེགས་ལྡན། ཐར་འདོད་ཆོས་ཀྱི་དོན་བཞིན་སྐྱབས་མཛད་དེ། ཞེས་དང་། འཇིག་རྟེན་འཇིག་རྟེན་འདས་པའི་དགེ་ལེགས་ཀྱི། ཡོན་ཏན་ཀུན་གྱི་རྩ་བའི་དྲིན་ཅན་གྱི། ཞེས་གསུངས་ཤིང་། བླ་མ་ལྔ་བཅུ་པ་ལས་ཀྱང་དངོས་གྲུབ་ཏུ། སློབ་དཔོན་རྗེས་འབྲང་ཞིང་། རྡོ་རྗེ་འཛིན་པ་ཉིད་གསུངས་པ། ཤེས་ནས་དངོས་པོ་ཐམས་ཅད་བླ་མ་ཡོངས་སུ་མཉེས་པར་བྱ། ཞེས་དང་། ཡོན་ཏན་རིན་པོ་ཆེ་སྡུད་པ་ལས་ཀྱང་། སློབ་མ་བཟང་པོ་བླ་མ་བཀུར་ཏེ། དེ་དག་གིས། བླ་མ་མཁས་པ་རྣམས་ལ་རྟག་ཏུ་བསྟེན་པར་བྱ། ཅིའི་ཕྱིར་ཞེ་ན། མཁས་པའི་ཡོན་ཏན་དེ་ལས་ཀྱང་། དེ་དག་ཤེས་རབ་ཕ་རོལ་ཕྱིན་པ་རྗེས་སུ་སྟོན། སངས་རྒྱས་ཆོས་རྣམས་དགེ་བའི་བཤེས་ལ་བསྟེན་ཏོ་ཞེས། ཡོན་ཏན་ཀུན་གྱི་མཆོག་མངའ་རྒྱལ་བས་དེ་སྐད་གསུངས། ཞེས་གསུངས་པའི་ཕྱིར་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱིས་ནི་མདོ་ལས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ལྟ་བུ་གསུངས་པ། ད་ག་ནང་བཞིན་རྒྱུད་ལས་གསུངས་པ། རྒྱ་གར་གྱི་མཁས་གྲུབ་རྣམས་ཀྱིས་གཅིག་ཆོས་ཉན་ཐོས་བྱས་ནས་ཚང་མ་ཐམས་ཅད་བཤེས་གཉེན་བསྟེན་ཚུལ་དེ་གལ་ཆེ་བར་གསུངས་པ། འོ་དེ་སུ་ཡིན་པར་ཞེས་གསུངས་པ་བཅས། དེ་བས་ན་སློབ་མས་ཚོགས་བསགས་པ་དང་སྒྲིབ་པ་སྦྱོང་བའི་ཞིང་དུ་སངས་རྒྱས་ཐམས་ཅད་ལས་ཀྱང་རྡོ་རྗེ་སློབ་དཔོན་ལྷག་སྟེ། སྡོམ་འབྱུང་ལས། དེ་ནི་རང་རྒྱུད་བཅོམ་ལྡན་འདས་ལྷག་པའི་ལྷ་ནི་གཅིག་པུ་ཉིད། མན་ངག་རབ་ཏུ་སྟེར་བའི་ཕྱིར། རྡོ་རྗེ་སློབ་དཔོན་དེ་བས་ལྷག་ཟེར། དེ་ནི་རང་རྒྱུད་བཅོམ་ལྡན་འདས་ཟེར་ཏེ་རྒྱལ་བ་རྡོ་རྗེ་འཆང་རེད་བ། ལྷག་པའི་ལྷ་ནི་གཅིག་པུ་ཉིད་ཟེར་ཏེ་ལྷག་པའི་ལྷ་གཅིག་པུ་དེ་ཡིན་ན་རྒྱལ་བ་རྡོ་རྗེ་འཆང་རེད། ད་རང་ལ་ནི་སྙན་བརྒྱུད་ཀྱི་མན་ངག་ཐུན་མོང་མ་ཡིན་པ་སྟེར་མཁན་དེ་ཡིན་ན་དེ་བས་ཀྱང་ནི་ལྷག་པ་རེད། རྡོ་རྗེ་སློབ་དཔོན་དེ་ཡིན་ན་དེ་བས་ཀྱང་ལྷག་པ་རེད། ཞེས་གསུངས་སོ། རྒྱུ་མཚན་དེ་ལྟར་ན་ལམ་གྱི་གནད་ཚང་བའི་བླ་མའི་རྣལ་འབྱོར་བསྒོམ་པ་ནི་དལ་འབྱོར་ལ་སྙིང་པོ་ལེན་པའི་ཐབས་མཆོག་ཏུ་གྱུར་པ་ཡིན་པས་དེ་ལྟར་ཉམས་སུ་བླང་བར་བྱའོ་ཞེས་གསུངས་ཏེ། དེ་དག་ནི་གོ་སླ་བ་དང་ཚིག་རེ་རེ་ནས་ཞིབ་ཏུ་བཤད་ན་མངས་སུ་དོགས་པས་མ་སྤྲོས་སོ། མདོར་ན་འཁོར་བའི་གནས་ན་ཡོད་པའི་ཟག་བཅས་ཀྱི་བདེ་བ་ཕྲ་མོ་ཞིག་ནས་བཟུང་། ཐར་པ་བླ་ན་མེད་པའི་བདེ་བ་མཆོག་གི་བར་བདེ་བ་ཇི་སྙེད་ཅིག་ཡོད་པ་ཐམས་ཅད་དང་ས་ལམ་འབྲས་བུ་དང་བཅས་པ་ཡོན་ཏན་ཐམས་ཅད་ཀྱི་བླ་མ་བསྟེན་ཅིང་མཆོད་པའི་མཐུ་ལས་འབྱུང་བར་གསུངས་སོ། འོ་དེ་བྱས་ནས་ང་ཚོ་བཤེས་གཉེན་བསྟེན་ཚུལ་ཟེར་ཡིན་པའི་ཕན་ཡོན། བཤེས་གཉེན་བསྟེན་ཚུལ་གྱི་ཕན་ཡོན་བརྒྱད་ཟེར་གྱི་ཡོད་རེད་བ། བཤེས་གཉེན་བསྟེན་ཚུལ་གྱི་ཕན་ཡོན་བརྒྱད་ཟེར་གྱི་ཡོད་རེད་བ། འོ་དེ་ཚོ་བྱས་ནས་ཕན་ཡོན་བརྒྱད་པོ་དེ་བཤད་པ་རེད་ད། ཕན་ཡོན་བརྒྱད་པོ་དེ་ཚང་མ་ཐམས་ཅད། མདོར་ན་དེ་ནི་འཁོར་བའི་གནས་ན་ཟག་བཅས་ཀྱི་བདེ་བ་ཕྲ་མོ་ཡན་ཆད་བཤེས་གཉེན་བསྟེན་པ་ལ་བརྟེན་ནས་བྱུང་བ་ཤ་སྟག་རེད། ཟག་བཅས་ཀྱི་བདེ་བ་ཕྲ་མོ་ཟེར་ཡིན་ཏེ་ང་རང་ཚོ་ད་ལོངས་སྤྱོད་ཟས་ལོངས་སྤྱོད་ལ་སོགས་པ་དང་གོས་འཇམ་པོ་རྙེད་པ་དང་ ཨ་ནི་གནས་སྐབས་ཀྱི་རིང་ལ་ཏོག་ཙམ་ཅིག་སེམས་སྐྱིད་པོ་ཡོང་ཡ་ཅིག་གང་ག་བས་དགེ་བའི་ལས་ལས་བྱུང་བ་ཤ་སྟག་རེད་པ། དགེ་བ་མེད་ན་བདེ་བ་ཟེར་མཁན་དེ་རྩ་ནས་ཡོང་ཡ་ཡོད་མ་རེད། དཀའ་ལས་བརྒྱབ་པ་ཡིན་ནའི་ཡོང་གི་མ་རེད། སོ་སོས་དགེ་བ་མ་བསགས་ན། དགེ་བ་དེ་སུ་རེད་ཟེར་ན་དགེ་བ་དེ་བསགས་བཅུག་མཁན་གྱི་བླ་མ་གིས། ཨ་ནི་དགེ་བ་གི་ཕན་ཡོན་དང་མི་དགེ་བའི་གི་ཉེས་དམིགས་བཤད་ནས་ཨ་ནི་བསགས་བཅུག་གི་རེད་པ། དེ་ཡིན་ཙང་ཨ་ནི་འཁོར་བའི་གི་བདེ་བ་ཕྲ་མོ་ཅིག་ཡན་ཆད་ཡང་དེ་ནས་དེ་ལས་བྱུང་བ་རེད། འཆི་བ་ལ་ཆ་བཞག་གི་ཡིན་ན་སངས་རྒྱས་ཀྱི་གོ་འཕང་དེ་ཡང་བླ་མ་བསྟེན་པ་ལ་བརྟེན་ནས་བྱུང་བ་ཤ་སྟག་རེད། བླ་མ་མ་བསྟེན་ན་སངས་རྒྱས་ཀྱི་གོ་འཕང་ཟེར་མཁན་དེ་ཁ་ཕྱོགས་ཡུལ་ཕྱོགས་ཙམ་ཡང་ཨ་ནི་གོ་ཡ་ཡོད་མ་རེད་པ། དེ་ལྟར་སྤྱིར་ཡོན་ཏན་ཐམས་ཅད་བླ་མ་ཚུལ་བཞིན་བསྟེན་པ་ལས་བྱུང་བ་མ་ཟད། གདམས་ངག་དེ་ནི་གདམས་ངག་གཉིས་ཀ་ཡི་ལམ་གྱི་ལུས་ཡོངས་སུ་རྫོགས་པར་སྟོན་པ་ཡིན་པས། བྱང་ཆུབ་ལམ་རིམ་གྱི་སྒོ་བཤེས་གཉེན་བསྟེན་ཚུལ་ནས་ཞི་ལྷག་གི་བར་གྱི་ལམ་གྱི་གནད་ཐམས་ཅད་དེར་ཚང་བ་ན། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ། གསུང་རབ་མ་ལུས་གདམས་ངག་ཏུ་རྟོགས་པའི་ཆེ་བ། རྒྱལ་བའི་དགོངས་པ་བདེ་བླག་ཏུ་ངེས་པའི་ཆེ་བ། ངེས་འབྱུང་ཞེན་པ་རང་འགགས་སུ་གྲོལ་བའི་ཆེ་བ་བཞི་ཡང་དེར་འབྱུང་ངོ་ཟེར། བྱང་ཆུབ་ལམ་གྱི་རིམ་པ་ནས་ནི་གསུངས་པའི་ཆེ་བ་བཞི་པོ་དེ་ཡང་དེ་ནང་ཚང་བ་རེད་ཟེར། བློ་སྦྱོང་དོན་བདུན་མའི་གནད་ཐམས་ཅད་ཀྱང་དེར་ཚང་བས། དེར་ཚང་བ་ན་བློ་སྦྱོང་གི་ཆེ་བ། རྡོ་རྗེ་ཉི་མ་རྒྱུད་བཞི་ཟེར། གཞུང་དོན་ལ་སོགས་ཤེས་པར་བྱ། མན་ངག་བདུད་རྩི་སྙིང་པོ་སྟེ། སེམས་ལེགས་པ་ནི་བརྒྱུད་པ་ཡིས། སྙིགས་མ་ལྔ་པོ་དོར་བ་ཡིས། བྱང་ཆུབ་ལམ་དུ་བསྒྱུར་བ་ཡིན། ཞེས་གསུངས་པའི་ཆེ་བ་རྣམས་ཀྱང་དེར་འབྱུང་ངོ་ཟེར། བློ་སྦྱོང་དོན་བདུན་མའི་ཆེ་བ་དེ་དེ་རེད་པ། རྡོ་རྗེ་དང་འདྲ་བ། བྱང་ཆུབ་ཀྱི་སེམས་དེ་ཡིན་ན་རྡོ་རྗེ་དང་འདྲ་བ། ཉི་མ་དང་འདྲ་བ། རྡོ་རྗེ་ཟེར་དེ་རྡོ་རྗེ་ཕ་ལམ་དེ་ལ་ཟེར་གོ། རྡོ་རྗེ་ཕ་ལམ་དེ་ཡིན་ན་རི་དེ་འདྲ་ཡིན་ན་འཇོམས་ཐུབ་གོ། འོ་དེ་ཡིན་ཙང་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཡིན་ན་ཉེས་སྤྱོད་ཆེན་པོ་ག་འདྲ་ཅིག་ཡིན་ན་འཇོམས་ཐུབ་གོ་རེད། འོ་དེ་གི་རྡོ་རྗེ་དང་འདྲ་བ། ཉི་མ་དང་འདྲ་བ་ཟེར་ཡིན་ཏེ་ཉི་མ་ཤར་སོང་ན་མུན་པ་ནག་པོ་གང་ག་སེལ་འགྲོ་གི་རེད་པ། དེ་ཡིན་ཙང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཡིན་ན་སྡིག་པ་དང་སྒྲིབ་པ་ལ་སོགས་པ་མུན་པ་ཚང་མ་ཐམས་ཅད་མི་ཤེས་པའི་མུན་པ་ཚང་མ་ཐམས་ཅད་སེལ་ཐུབ་ཀྱི་རེད། ལྗོན་ཤིང་ཟེར་དེ་ཡིན་ན་བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པ་ཡང་འབྲས་བུ་བསྐྱེད་པས་མི་ཟད་འཕེལ་བར་འགྱུར་ཟེར། ཁོ་འབྲས་བུ་བསྐྱེད་ནས་རྫོགས་ཡ་མེད་པ་ཅིག་ཡོད་རེད་པ། བྱང་ཆུབ་ཀྱི་སེམས་ཀྱི་ལྗོན་ཤིང་དང་འདྲ་བ་བྱང་ཆུབ་ཀྱི་སེམས་ཀྱི་འབྲས་བུ་དེ་ཡིན་ན་རྫོགས་ཡ་ཁྱོན་ནས་མེད་པ་ཅིག་ག་ཚོད་ལོངས་སྤྱོད་པ་ཡིན་ན་དེ་ལས་ཆེ་རུ་ཆེ་རུ་འགྲོ་ནི་མ་གཏོགས་རྫོགས་ཡ་མེད་ཟེར། རྡོ་རྗེ་ཉི་མ་ལྗོན་ཤིང་ཞེས་ཟེར་དེ་རེད། གཞུང་དོན་ལ་སོགས་ཤེས་པར་བྱ། མན་ངག་བདུད་རྩི་སྙིང་པོ་སྟེ་ཟེར། མན་ངག་ཟེར་དེ་བློ་སྦྱོང་གི་མན་ངག་དེ། བློ་སྦྱོང་གི་མན་ངག་དེ་ད་ལྟ་བློ་སྦྱོང་དོན་བདུན་མ་རྩོམ་མཁན་དེ་དགེ་བཤེས་འཆད་ཁ་བ་ཟེར་མཁན་དེ་རེད་པ། དགེ་བཤེས་འཆད་ཁ་བ་རེད། དེ་འདྲ་བའི་དེ་ནི་བློ་སྦྱོང་གི་མན་ངག་བདུད་རྩི་སྙིང་པོ་ཟེར། ཁོ་ལ་བདུད་རྩི་ཟེར་དགོས་ག་རེ་རེད་ཟེར་ན་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ལ་བདུད་རྩི་ཟེར་དེ་སྤྱོད་འཇུག་ཆེན་པོ་ནང་ལ་ཡང་གསུངས་ཡོད། བདུད་རྩི་ཟེར་དེ་བདུད་ཟེར་དེ་རྩི་ཟེར་ཞེས་རེད་པ། བདུད་ཟེར་ཡིན་དེ་ང་རང་ཚོ་ཉོན་མོངས་པ་དེ་ལ་ཟེར་གོ། ཉོན་མོངས་པ། རྩི་ཟེར་དེ་ནི་སྨན་རེད་པ། སྨན་དང་རྩི་གཉིས་པོ་དེ་ཁྱད་པར་རེད་པ། ད་ཉོན་མོངས་པའི་ན་ཚ་དེ་ཡར་དྲག་བཅུག་མཁན་དེ་རྩི་དང་འདྲ་བ་དེ་བྱང་ཆུབ་ཀྱི་སེམས་ཡིན་ཟེར་ནས་དེ་ཡིན་ཙང་བདུད་རྩི་ཟེར། བདུད་རྩི་ཟེར་དགོས་དེ་དེ་རེད་དེ། དེ་ནང་ཡང་དེ་འདུག་པ། སྤྱོད་འཇུག་ཆེན་པོ་ནང་ཡང་བདུད་རྩི་ཟེར་འདུག་པ། མན་ངག་བདུད་རྩི་སྙིང་པོ་སྟེ་ཟེར། གསེར་གླིང་པ་ནས་བརྒྱུད་པ་ཡིས་ཟེར། བླ་མ་གསེར་གླིང་པ་ནས་ཇོ་བོ་རྗེ་ལ་བརྒྱུད། ཇོ་བོ་རྗེ་གིས་ནི་བོད་ལ་དར་བ་རེད་པ། སྙིགས་མ་ལྔ་པོ་བདོ་བ་ཡིས་ཟེར། ང་རང་ཚོ་ད་སྙིགས་མ་ལྔ་ཟེར་གྱི་ཡོད་རེད་པ། སྙིགས་མ་ལྔ་ཤིན་ཏུ་བདོ་བ་ཟེར་གྱི་ཡོད་རེད་པ། འོ་དེའི་སྐབས་སུ་ནི་བྱང་ཆུབ་ལམ་དུ་བསྒྱུར་བ་ཟེར་གྱི་དེ་བློ་སྦྱོང་གི་མན་ངག་མེད་པ་ཡིན་ན་བྱང་ཆུབ་ལམ་དུ་བསྒྱུར་ཐུབ་ཀྱི་མ་རེད། དཔེར་ན་ང་རང་ཚོ་ན་ཚ་འདྲ་མི་དང་། ཨ་ནི་ཕྱི་ཡི་ནི་གཞན་མི་དང་མི་མ་ཡིན་པའི་འབྱུང་བ་གི་གནོད་པ་བྱེད་ཡ། དགྲ་བོ་གི་གནོད་པ་བྱེད་ཡ། དེ་འདྲ་མང་པོ་ཞིག་པའི་ཆོས་བྱེད་མཁན་ལ་བར་ཆད་མང་པོ་ཡོད་རེད་པ། ནང་གི་བྱེད་མཁན་ཡིན་ན་ནང་གི་ནད་ན་ཚ་ལ་སོགས་པ། ད་ནང་བཞིན་བྱེད་བྱེད་ནས་ནི་ལུས་སྲོག་ལ་གནོད་འདེད་མཁན་གྱི་སེམས་ཅན་སྲོག་ཆགས་ལ་སོགས་པ། ཨ་ནི་ཉོན་མོངས་པ་དང་། སྒྲིབ་པ་ལ་སོགས་པ། འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་སོགས་པ་ཚང་མ་ཐམས་ཅད་ང་རང་ཚོ་ཚོགས་ཚོགས་ནས་ཡོང་གི་རེད་པ། འོ་དེ་འདྲ་གི་དུས་དེ་ནང་ལ་བློ་སྦྱོང་གི་མན་ངག་དེ་ཡོད་པ་ཡིན་ན་ཀུན་ལས་རྒྱལ་ཐུབ་ཀྱི་རེད། མི་དང་མི་མ་ཡིན་པའི་གནོད་པ་ཡོངས་སུ་རྫོགས་པ་ཚང་མ་ཐམས་ཅད་ལས་རྒྱལ་ཐུབ་ཀྱི་རེད། བློ་སྦྱོང་གི་མན་ངག་དེ་མེད་པ་ཡིན་ན་ཨ་ནི་བར་ཆད་རེ་རེ་བྱུང་དུས་ཁོ་ལ་བར་ཆད་རེ་ལས་སེམས་ཁྲལ་རེ་རེ་ཡོང་གི་རེད་པ། སེམས་ཁྲལ་རེ་རེ་ཡོང་བྱས་ནས་ནི་ཆོས་ཐག་བཅད་པ་ཟེར་ཡིན་དུས་ཁྱོན་ནས་ཡོང་གི་མ་རེད་པ། ད་བློ་སྦྱོང་གི་མན་ངག་དེ་བྱུང་བ་ཡིན་ན་བར་ཆད་ག་ཚོད་མང་བ་ཙམ་གྱིས་དེ་ཙམ་གྱིས་རྒྱ་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་རེད། བར་ཆད་ཡོངས་སུ་རྫོགས་པ་གང་ག་བྱང་ཆུབ་ཀྱི་ལམ་ལ་བསྒྱུར་རོགས་བྱས་ནས། མི་འདོད་སྡུག་བསྔལ་ཆར་ལྟར་འབབ་བཞིན་ཀྱང་། ལས་ངན་འབྲས་བུ་ཟད་པའི་རྒྱུ་དང་ནི། རྐྱེན་ངན་ལམ་དུ་སློང་བར་བྱིན་གྱིས་རློབས་ཟེར་དེ་ནང་བཞིན་བྱས་བྱས་ནས། རྐྱེན་ངན་པ་ག་ཚོད་འཕྲད་པ་ཡིན་ནའི་སོ་སོའི་དགའ་བ་སྒོམ་ཡས་ཀྱི་ཚོད་ནི། དགའ་བ་སྒོམ་ཡས། འོ་དེ་ལྟ་བུ་ཡོང་གོ། དཔེར་ན་བྱང་ཆུབ་སེམས་དཔའ་ཚོས་ནི་ཁོང་ཁྲོ་ལངས་མཁན་དང་རང་ལ་དགྲ་བྱེད་མཁན་དེ་འདྲ་བྱུང་བ་ཡིན་ན། མི་ཟད་པའི་གཏེར་དང་འཕྲད་པ་ནང་བཞིན་བྱས་ནས་དགའ་པོ་དེ་འདྲ་ཡོང་གི་རེད་པ། ང་རང་ཚོ་ཡིན་ན་སོ་སོ་ལ་དགྲ་བྱེད་མཁན་མི་གཅིག་ཁ་ཅིག་གཏོང་བ་དང་། ད་ག་ནང་བཞིན་སོ་སོ་རང་ལ་གནོད་ཅིག་བྱེད་མཁན་ཅིག་ཡོད་ན་སེམས་མ་བདེ་ཞེ་པོ་ཅིག་ཡོང་གི་འདུག་པ། སྐྱིད་པོ་མེད་པ་ཅིག། བྱང་ཆུབ་སེམས་དཔའ་ཡིན་ན་ཨ་ནི་དེ་འདྲ་མེད་པ་བྱས། ཚུར་དགྲ་བྱེད་མཁན་ཁ་གཏོང་མཁན་སོ་སོ་རང་ལ་དཔེར་ན་མཚོན་ཆ་འཁྱེར་བྱས་ནས་དེ་ཚོ་ཁ་ཡོང་གི་འདུག་ན་དགའ་བ་བསྒོམས་ནས། དེ་ལ་བས་མི་ཟད་པའི་གཏེར་རྙེད་པ་ནང་བཞིན་བྱས་ནས་དགའ་བ་སྒོམ་དགོས་རེད་ཟེར། དགའ་བ་སྒོམ་དགོས་ཟེར། དེ་ག་རེ་ཟེར་ན་བློ་སྦྱོང་གི་མན་ངག་དེ་ཡོད་སོང་ཙང་། བློ་སྦྱོང་མན་ངག་དེ་ཡོད་སོང་ན། སྐྱིད་པོ་བྱུང་སོང་ན་ཡང་སྐྱིད་པོ་དེ་ལམ་ལ་བསྒྱུར། སྡུག་པོ་བྱུང་སོང་ན་ཡང་སྡུག་པོ་དེ་ལམ་ལ་བསྒྱུར། འོ་དེ་འདྲ་བྱས་པ་ཡིན་ན་བློ་སྦྱོང་མན་ངག་ཉམས་སུ་ལེན་པ་ཟེར་གྱི་རེད། ས་བྱང་ཆུབ་ལམ་དུ་བསྒྱུར་བ་ཡིས་ཟེར་ཏེ་དེ་འདྲ་ཅིག་ཡིན་པ་རེད། འོ་དེ་ཡང་དེ་ནས་བླ་མ་མཆོད་པ། བླ་མ་མཆོད་པའི་གདམས་ངག་དེ་ལ་ཡོངས་སུ་རྫོགས་པ་གང་ག་དེ་ཚང་བསྡད་ཡོད་རེད། བློ་སྦྱོང་གི་ཁྱད་ཆོས་ཡོངས་སུ་རྫོགས་པ་བླ་མ་མཆོད་པ་ནང་ཚང་བསྡད་ཡོད་རེད། ཞེས་གསུངས་པས་འཆི་བ་རྣམས་ཀྱང་འདིར་འབྱུང་ངོ་། ལམ་རིམ་པ་གཉིས་ཀྱི་གནད་རྣམས་ཀྱང་ཚང་བ་ན། བླ་མེད་ཀྱི་ལམ་རིམ་པ་གཉིས་ཀྱི་འཆི་བ་དང་ཡོན་ཏན་ཇི་སྙེད་ཅིག་གསུངས་པ་རྣམས་ཀྱང་འདི་ལ་ཡོད་དོ་ཟེར། ད་བླ་མེད་ཀྱི་འཆི་བ་དཔེར་ན་སྔགས་བླ་མེད། སྔགས་བླ་མེད་དེ་ནི་འཇིགས་བྱེད་དང་གསང་བ་འདུས་པ་དང་དཔལ་འཁོར་ལོ་སྡོམ་པ་ལ་སོགས་པ་ནས་བཤད་པའི་ལམ་རིམ་གཉིས་ཀྱི་རྣལ་འབྱོར་ཚང་མ་ཐམས་ཅད་བླ་མ་མཆོད་པའི་མན་ངག་དེ་ལ་བརྟེན་ནས་ཉམས་སུ་བླང་རྒྱུ་ཡོད་པ་རྐྱང་རྐྱང་རེད། དེ་ལ་ཡོད་དོ་ཟེར། དེ་ལྟར་ན་བདག་ལེགས་སུ་འདོད་ཅིང་། ལེགས་ཉེས་འབྱེད་པའི་རྣམ་དཔྱོད་དང་ལྡན་པ་ཐེག་པ་མཆོག་གི་ལམ་ལ་མྱུར་བ་མྱུར་བར་སྒྲུབ་འདོད་པ་རྣམས་ཀྱིས་དེ་ལྟ་བུ་གདམས་པ་ཟབ་མོ་ལ་འབད་པར་རིགས་སོ་ཟེར། འོ་དེ་ལྟ་བུ་གདམས་པ་ཟབ་མོ་དེ་ཡོད་བཞིན་དུ་དེ་ལ་མ་འབད་པ་བྱེད་ཅེ་ན་དེ་ལ་དཔེར་ན་རྩེ་གཅིག་ཏུ་ཉམས་སུ་མ་ལེན་བྱས་ད་ག་ཟེ་གཡུག་བཞག་པ་ཡིན་ན་ཕངས་པོ་ཞེ་དྲག་རེད། དེ་ལྟ་བུ་གདམས་པ་དེ་ཡིན་ན་ཧ་ཅང་ནས་སྙིང་དཀོན་པོ་ཞེ་དྲག་རེད་བ། སྙིང་རྗེ་དཀོན་པོ་རེད་བ། ཉམས་ལེན་གང་ཡང་མ་བྱེད་པ་བྱས་ད་ག་ཟེ་གཡུག་བཞག་པ་ཡིན་ན་ཕངས་པོ་ཞེ་པོ་ཅིག་རེད། གདམས་པ་དེ་ཉམས་སུ་ལེན་པ་ལ་རྟེན་ཇི་འདྲ་བ་ཞིག་དགོས་སྙམ་ན་ཟེར། ད་གདམས་པ་དེ་ཉམས་སུ་བླངས་སོང་ན་ཨ་ནི་རྟེན་ག་འདྲ་ཞིག་དགོས་རེད། གདམས་པ་ཉམས་སུ་ལེན་མཁན་དེ་ལུས་རྟེན་དེ་ག་འདྲ་ཞིག་དགོས་རེད་ཟེར། ལམ་ཐུན་མོང་རྒྱུད་ལེགས་པར་སྦྱངས་ཤིང་ཟེར། བཤེས་གཉེན་བསྟེན་ཚུལ་ནས་བཟུང་སྟེ་བྱང་ཆུབ་ཀྱི་སེམས་ལ་བར་དུ་ནི་ཐོག་ཐོག་གི་བར་དུ་བློ་སྦྱོང་ཚར་བ་ཅིག་དགོས་རེད། བློ་སྦྱོང་ཚར་མཁན། བཤེས་གཉེན་བསྟེན་ཚུལ་ནས་བཟུང་སྟེ་བྱང་ཆུབ་སེམས་ལ་ཐོག་ཐོག་བར་དུ་བྱུང་བ་ཡིན་ན་ཨ་ནི་བཅོས་མིན་གྱི་མྱོང་བ་ཐོན་པ་ཅིག། གལ་སྲིད་དེ་མ་བྱུང་བ་ཡིན་ན་རྩོལ་བཅས་ཀྱི་མྱོང་བ་ཐོན་པ་ཅིག། དེ་གལ་སྲིད་མ་བྱུང་བ་ཡིན་ན་དམིགས་འོག་ཏུ་ཚུད་པ་ཅིག་མ་བྱས་ན་ཨ་ནི་བླ་མ་མཆོད་པ་ཉམས་སུ་བླངས་ན་ཕན་ཡང་མེད་པ་རེད། སྒོ་བཤེས་གཉེན་བསྟེན་ཚུལ་དལ་འབྱོར་དོན་ཆེ་རྙེད་དཀའ། འཆི་བ་མི་རྟག་པ། ངན་སོང་གི་སྡུག་བསྔལ། ཨ་ནི་སྐྱབས་འགྲོ་ལས་འབྲས་སྐྱེས་བུ་ཆུང་ངུའི་རིམ་པ་དེ་བྱས། ད་ག་ནང་ཡང་བྱས་བྱས་ནས་སྐྱེས་བུ་འབྲིང་གི་གནས་སྐབས་སུ་སྡུག་བདེན་འཁོར་བའི་ཉེས་དམིགས་བསམ་པ་དང་ཀུན་འབྱུང་འཁོར་བའི་འཇུག་རིམ་བསམ་པ། དེ་འདྲ་བྱས་བྱས་ནས་ཨ་ནི་ཐར་པ་དོན་གཉེར་གྱི་བློ་སྐྱེས། ཐར་པ་སྒྲུབ་པའི་ལམ་གྱི་རང་བཞིན་གཏན་ལ་འབེབས་པ་ཟེར་མཁན་དེ། ཨ་ནི་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ། དེ་ཚོ་གང་ག་པའི་དམིགས་འོག་ཏུ་ཚུད་ཚར་བ་བྱས། ཨ་ནི་བྱང་ཆུབ་ཀྱི་སེམས་སྦྱངས་བྱས་ནས་བྱང་ཆུབ་སེམས་དམིགས་འོག་ཏུ་ཚུད་ཚར་བ་བྱས། དེ་མ་བྱུང་ན་བླ་མ་མཆོད་པ་ཉམས་སུ་བླངས་པ་ཡིན་ནའི་ཨ་ནི་རྒྱུ་རྐྱེན་མ་ཚང་རོ། རྒྱུ་རྐྱེན་མ་ཚང་པ་ཡིན་ཙང་ཉམས་སུ་ལེན་པ་ཡིན་ནའི་དེ་ཙམ་གྱིས་མ་གཏོགས་རྒྱུ་མ་ཚང་ན་འབྲས་བུ་ཅིག་ཡོང་གི་མ་རེད་པ། འབྲས་བུ་ཡོང་ཡོད་མ་རེད་པ། ལམ་ཐུན་མོང་རྒྱུད་ལེགས་པར་སྦྱངས་ཟེར་དེ་དེ་རེད། བྱང་ཆུབ་སེམས་བར་དུ་བས་ལྷན་ལྷན་གྱི་བར་དུ་བས་བྱང་ཆུབ་ལམ་གྱི་རིམ་པ་ནང་བཤད་པའི་ནང་བཞིན་བྱས་བྱས་ནས་རྒྱུད་སྦྱོང་ཚར་བ་ཅིག་དགོས་རེད། བདེ་གསང་འཇིགས་གསུམ་གང་རུང་ལྟ་བུ་བླ་མེད་ཀྱི་དབང་བཞི་རྫོགས་པར་ཐོབ་པ་ཞིག་དགོས་ཟེར། དབང་མ་ཐོབ་ན་བླ་མ་མཆོད་པ་ཞུ་ཆོག་གི་མ་རེད་ཟེར་དུས་དེ་གསལ་པོ་འདུག་ཨང་། བྱུང་ན་བདེ་གསང་འཇིགས་གསུམ་གསུམ་ཀ་དབང་ཐོབ། གལ་སྲིད་དེ་མ་བྱུང་བ་ཡིན་ན་འཇིགས་བྱེད་ལྟ་བུ་བྱས་ནས་གཅིག་དབང་མ་ཐོབ་ན་རྩ་འགྲིག་མ་རེད། བདེ་མཆོག་དྲིལ་བུ་ལྷ་ལྔ་འདྲ་མི་དང་འཇིགས་བྱེད་དཔའ་བོ་གཅིག་པ་འདྲ་མི་དང་འོ་དེ་འདྲའི་དབང་ཅིག་ཐོབ་པ་ཡིན་ནའི་དེ་གོ་ཆོད་པོ་རེད། དེ་ཡང་རྡོ་རྗེ་རྣལ་འབྱོར་མ་འདྲ་མི་དང་དེ་འདྲའི་ཙམ་གྱིས་བྱིན་རླབས་ཞུགས་པ་ཙམ་གྱིས་དེ་གོ་ཆོད་པོ་མ་རེད། དབང་ངོ་མ་ཐོབ་པ་ཅིག་དགོས་རེད། རྒྱུད་སྡེ་ནས་བཤད་པའི་དཀྱིལ་འཁོར་ནང་དབང་བཞི་རྫོགས་པ་ཐོབ་པ་ཅིག། འོ་དེ་འདྲ་བྱུང་བ་ཡིན་ན་དེ་ནི་ཉམས་སུ་བླང་ཆོག་གི་རེད་མ་གཏོགས་དེ་མེད་ན་བླ་མ་མཆོད་པ་ཁྲིད་ཞུ་ཆོག་གི་མ་རེད། ཁྲིད་ཞུས་ན་ཕན་ཡོན་ཡོད་མ་རེད། དབང་བཞི་ཡོངས་སུ་རྫོགས་པར་ཐོབ་པ་ཞིག་དགོས་ཏེ། བླ་མའི་རྣལ་འབྱོར་དེ་བསྒོམས་པའི་ཚེ་ན་རང་ཉིད་ལྷ་ཡི་རྣལ་འབྱོར་དང་། སྣོད་བཅུད་དག་པའི་རྟེན་དང་བརྟེན་པར་མོས་པ་དང་། ཚོགས་ཞིང་གི་གཙོ་བོ་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་སྲིད་པ་གསུམ་བརྩེགས་ཀྱི་འདུས་པའི་ལུས་དཀྱིལ་གྱི་ལྷ་ཚོགས་དང་ཟེར། འདུས་པའི་ལུས་དཀྱིལ་གྱི་ལྷ་ཚོགས་ཟེར་གསང་བ་འདུས་པའི་ལྷ་32ཡོད་རེད་བ། དེ་ཚང་མ་ཐམས་ཅད་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་སྐུ་ལ་སྒོམ་དགོས་རེད་བ། འོ་དེ་འདྲ་དགོས་པ་ཡིན་ཙང་དབང་མ་ཐོབ་ན་དེ་ནི་སྒོམ་ཆོག་གི་མ་རེད། ཁུར་དུ་རྒྱུད་སྡེ་བཞི་ཡི་དཀྱིལ་འཁོར་དང་བཅས་པ་གསལ་འདེབས་པ་དང་། བླ་མེད་ནས་བཤད་པའི་ཕྱི་ནང་གསང་བ་དེ་ཁོ་ན་ཉིད་ཀྱི་མཆོད་པ་ཤིན་ཏུ་གསལ་བ་རྣམས་འབུལ་བ་དང་། ལམ་རིམ་པ་གཉིས་སྒོམ་ཚུལ་གྱིས་བསྟོད་པ་ཡིན་ལ། དེ་ལྟ་བུ་བླ་མེད་ཀྱི་གསང་བ་མཐར་ཐུག་པ་རྣམས་ངེས་པ་དང་སེམས་པ་དང་བསྒོམ་པ་ལ་དབང་བཞིའི་རྣམ་པར་དག་པ་ཐོབ་དགོས་ཀྱི། དབང་མ་ཐོབ་པར་གསང་སྔགས་ཀྱི་ལམ་གྱི་ཡན་ལག་ཕྲ་མོ་ཡང་བསྟེན་དུ་མི་རུང་བ་སོགས་ཏེ། དབང་མ་ཐོབ་ན་ཡང་ན་བླ་མ་མཆོད་པ་ཕར་ཞིག་བཞག་བྱས་ནས་སྤྱིར་བཏང་གི་སྔགས་ཀྱི་དཔེ་ཆ་ཙམ་ཡང་བལྟ་ཆོག་གི་མ་རེད་བ། དཔེ་ཆ་ཙམ་ཡང་བལྟ་ཆོག་གི་མ་རེད། ཨ་ནི་ད་ལྟ་དེའི་བླ་མ་མཆོད་པ་ནང་ལ་ཨ་ནི་ཕྱི་ནང་གསང་བ་དེ་ཁོ་ན་ཉིད་ཀྱི་མཆོད་པ་ལ་སོགས་པ་དེ་ཚོ་བྱེད་དགོས་རེད། ཨ་ནི་བདེ་སྟོང་དབྱེར་མེད་མ་འདོན་དེ་ཁོ་ལ་བླ་མའི་ལུས་ལ་ལུས་དཀྱིལ་གྱི་ལྷ་ལ་སོགས་པ་དེ་ཚོ་བཀུག་དགོས་རེད། དེ་འདྲ་བཀུག་དགོས་དུས་ཨ་ནི་དབང་མ་ཐོབ་ན་ག་པར་ཡོང་གི་རེད། ཨ་ནི་ཞུ་ཡས་ཁྱོན་ནས་ཡོད་མ་རེད། དེ་ལྟ་བུ་བླ་མེད་ཀྱི་གསང་བ་མཐར་ཐུག་པ་རྣམས་ངེས་པ་དང་སེམས་པ་དང་བསྒོམ་པ་དང་དབང་བཞི་རྣམ་པར་དག་པ་ཐོབ་དགོས་ཀྱི། དབང་མ་ཐོབ་པར་གསང་སྔགས་ཀྱི་ལམ་གྱི་ཡན་ལག་ཕྲ་མོ་ཡང་བསྟེན་དུ་མི་རུང་བ་སོགས་ཏེ། དཀྱིལ་འཁོར་ལ་འཇུག་པའི་ཚེ་ཡང་ དེས་ཁྱོད་ལ་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་བྱིན་གྱིས་བརླབས་པར་གྱུར་ཅིག་ཁྱོད་ཀྱིས་ཀྱང་དེ་བཞིན་གཤེགས་པ་ཐམས་ཅད་ཀྱི་མཆོག་ཏུ་སོང་བའི་དཀྱིལ་འཁོར་ཏེ། དཀྱིལ་འཁོར་དུ་མ་ཞུགས་པ་རྣམས་ལ་སྨྲ་བར་མི་བྱ་སྟེ། མ་དད་པ་རྣམས་ལ་མ་ཡིན་ནོ་ཞེས་པ་དང་ཟེར། འོ་དེ་དཀྱིལ་འཁོར་ཁོ་རང་རང་སྔགས་ཀྱི་དཀྱིལ་འཁོར་གྱི་ཆོ་ག་ལ་དེ་ལྟ་བུ་འདུག་པ། དེ་ས་ནི་དཀྱིལ་འཁོར་དུ་མ་ཞུགས་པ་རྣམས་ལ་ནི་སྨྲ་ཆོག་གི་མ་རེད། མ་དད་པ་རྣམས་ལ་ཡང་སྨྲ་ཆོག་གི་མ་རེད། དེས་ཁྱོད་དེ་བཞིན་གཤེགས་པ་ཐམས་ཅད་ཀྱི་རིགས་སུ་ཞུགས་ཤིག་དེས་ན་ངས་ཁྱོད་ལ་རྡོ་རྗེ་ཡེ་ཤེས་བསྐྱེད་པར་བྱ་སྟེ། ཡེ་ཤེས་གང་གིས་ཁྱོད་དེ་བཞིན་གཤེགས་པ་ཐམས་ཅད་ཀྱི་དངོས་གྲུབ་རྣམས་ཀྱང་ཐོབ་པར་འགྱུར་ན། དངོས་གྲུབ་གཞན་རྣམས་ལྟ་སྨོས་ཀྱང་ཅི་དགོས། ཁྱོད་ཀྱིས་ཀྱང་དེ་དཀྱིལ་འཁོར་མ་མཐོང་བ་རྣམས་ཀྱི་མདུན་དུ་སྨྲ་བར་མི་བྱ་སྟེ། ཁྱོད་དམ་ཚིག་ཉམས་པར་འགྱུར་ཏ་རེ་ཟེར། དཀྱིལ་འཁོར་དུ་མ་ཞུགས་མཁན་དེ་ཚོ་ལ་ནི་གསང་སྔགས་བཤད་པ་ཡིན་ན་རང་གི་དམ་ཚིག་གང་ག་ཉམས་བྱས་ནས་ནི་བཤད་མཁན་ཁོ་རང་རང་རྡོ་རྗེ་དམྱལ་བ་ནང་འགྲོ་གི་རེད་གསུངས་པ་རེད། གལ་ཏེ་ཚུལ་འདི་སུ་ཡང་རུང་བ་ལ་སྨྲ་ན་དེས་ཁྱོད་ཀྱི་མགོ་བོ་འགས་པར་འགྱུར་རོ་ཟེར། ཞེས་དབང་མ་ཐོབ་པ་ལ་དཀྱིལ་འཁོར་གྱི་གཟུགས་མིག་ལ་བསྟན་པ་ཙམ་ཡང་བྱ་ས་མེད་པས། དམ་བཞག་དེ་ལྟ་བུ་མཛད་ན་དབང་མ་ཐོབ་པ་ལ་སྔགས་ཀྱི་གསང་བ་མཐར་ཐུག་པ་རྣམས་བསྟན་དུ་མི་རུང་བ་སྨོས་ཅི་དགོས། དེ་ལྟར་ཡང་བཤད་རྒྱུད་རྡོ་རྗེ་ཕྲེང་བ་ལས། དབང་བསྐུར་བ་ནི་གཙོ་བོ་སྟེ། དངོས་གྲུབ་ཐམས་ཅད་རྟག་ཏུ་ནི། ང་ཡིས་ཇི་བཞིན་དོན་བྱེད་ཅིང་། དེ་ཕྱིར་ཐོག་མ་ཉིད་ཡང་དག་ཉིད། སློབ་མ་ལ་སྟོན་པ་ཡིན་ན་ནི་སློབ་མ་དེ་འཆི་བྱས་ནས་དེ་དང་ཕ་རོལ་ཏུ་ནི། དེ་དང་ཕ་རོལ་ཏུ་ནི་ཕམ་ཟེར། ཚེ་འདི་ལ་ཕམ་པ་བྱེད་ཀྱི་རེད་ལ་ཕ་རོལ་ཏུ་ཡང་ཕམ་གྱི་རེད། ཕྱག་ཆེན་ཐིག་ལེ་ལས་ཀྱང་། དང་པོ་རེ་ཞིག་གང་ཚེ་སློབ། ལས་ཀྱི་དབང་རྣམས་ཀྱིས་ནི་བསྐུར། དེ་ཚེ་གསང་ཆེན་བཤད་པ་ཡིས། ངེས་པར་སྣོད་དུ་འགྱུར་བའོ། དབང་མེད་ན་ནི་དངོས་གྲུབ་མེད། བྱེ་མ་རྩི་ལ་མར་མེ་ལྟར། ཞེས་སོགས་སོ། དེ་བཞིན་དུ་རྒྱུད་སྡེ་བཞི་ཀ་ནས་དབང་མ་ཐོབ་པ་ལ་སྔགས་ཀྱི་གསང་བ་བསྟན་དུ་མི་རུང་བའི་དམ་བཞག་ཤིན་ཏུ་ཆེ་བར་མཛད་དེ། རྒྱུད་སོ་སོ་ཡི་ཁུངས་རྣམས་དྲངས་ན་མངས་སུ་དོགས་པས་རྒྱུད་ཉིད་ལ་བརྟགས་ནས་ཤེས་པར་བྱའོ་ཟེར། ད་བླ་མེད་རྒྱུད་མ་ཟད་བྱ་རྒྱུད་དང་སྤྱོད་རྒྱུད་དང་། རྣལ་འབྱོར་རྒྱུད་ལ་སོགས་པ་ཚང་མ་ཐམས་ཅད་ལ་དབང་མ་ཐོབ་པ་ལ་གསང་སྔགས་བཤད་དུ་མི་རུང་ཟེར་ནས་གསུངས་ཡོད་རེད་ཟེར། མདོ་སྔགས་གཉིས་ཀ་ཡི་ལམ་གྱི་ལུས་ཡོངས་སུ་རྫོགས་པའི་བླ་མའི་རྣལ་འབྱོར་འདིའི་སྣོད་རུང་དུ་སྒྲུབ་པ་ལ། དབང་ཡང་རྒྱུད་སྡེ་འོག་མ་གསུམ་གྱི་དབང་ཐོབ་པ་ཙམ་གྱིས་མི་ཆོག་གི་ཟེར། དཔེར་ན་བྱ་རྒྱུད་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་འདྲ་མི་ཐོབ། རྒྱལ་བ་མི་འཁྲུགས་པའི་སྐོང་འདྲ་མི་ཐོབ། དེ་འདྲ་ཐོབ་པ་ཙམ་གྱིས་ནི་བླ་མ་མཆོད་པའི་བཀའ་ཉན་ཆོག་མ་རེད། ད་ག་ནང་བཞིན་སྤྱོད་རྒྱུད་རྣམ་སྣང་མངོན་བྱང་ལ་སོགས་པ་དང་། ཕྱག་རྡོར་གཏུམ་པོ་མཆོག་ལྔ་ལ་སོགས་པ་དེ་འདྲ་གི་དབང་ཐོབ་པ་ཡིན་ནའི་དེ་ཉན་ཆོག་གི་མ་རེད། ག་རེ་ཟེར་ན་ཁོ་བླ་མེད་རྒྱུད་རེད་བ། རྒྱུད་སྡེ་བཞི་ཡི་ནང་ནས་བླ་མེད་རྒྱུད་ཀྱི་བཤད་པ་དེ་རྒྱག་དགོས་རེད་བ། རྣལ་འབྱོར་གྱི་ཀུན་རིག་ལྟ་བུ་དེ་དབང་ཐོབ་པ་ཡིན་ནའི་དེ་ཆོག་གི་མ་རེད། གཙོ་བོ་དེ་ནི་བླ་མེད་ཀྱི་རྒྱུད་གསང་བདེ་འཇིགས་གསུམ་གང་ཡང་རུང་བ་ཅིག་དབང་ཐོབ་དགོས་ཀྱི་རེད་ཟེར་དོན་གསུངས་པ་རེད། བླ་མེད་ཀྱི་དཀྱིལ་འཁོར་དུ་དབང་ངེས་པར་ཐོབ་པ་ཞིག་དགོས་སོ་ཟེར། དབང་རྣམ་པར་དག་པ་ཐོབ་པ་ལ་ལམ་ཐུན་མོང་རྒྱུད་ལེགས་པར་སྦྱངས་པ་ཞིག་དགོས་ཏེ། བཤད་རྒྱུད་རྡོ་རྗེ་ཕྲེང་བ། ཕྱག་ན་རྡོ་རྗེ། སྟོན་པའི་ཐུབ་དབང་རྡོ་རྗེ་འཆང་ཆེན་པོ་ལ། སློབ་མ་ཡོན་ཏན་གང་དང་ལྡན་ན། རྣལ་འབྱོར་གྱིས་ཀྱང་སྣོད་དུ་འགྱུར། ཞེས་བླ་མེད་ཀྱི་དཀྱིལ་འཁོར་དུ་བཅུག་སྟེ། དབང་བསྐུར་བ་ལ་ཡོན་ཏན་ཇི་ལྟ་བུ་དང་ཞིག་ལྡན་པ་ཞིག་དགོས་ཞེས་ཞུས་པ་ན། དེའི་ཕྱིར་བླ་མ་ལ་ཡང་གུས། རྟག་ཏུ་དགེ་བའི་ལས་ལ་གནས། རྟོག་པ་ངན་པ་རྣམ་པར་སྤོང་། ལམ་ནི་མང་དུ་ཐོས་པ་དང་། གསོད་པ་དང་ནི་འཚེ་བ་སྤོང་ཟེར། གསོད་པ་དང་ནི་འཚེ་བ་སྤོང་ཟེར་འདུག་པ་དེ། སེམས་ཅན་རྣམས་ནི་འདོད་པའི་བློ། ཀུན་ཏུ་བརྩོན་དང་ཡང་དག་ལྡན་ཟེར། སེམས་ཅན་འཁོར་བའི་སྡུག་བསྔལ་ལས་ཡར་འདོན་པར་བྱེད་པ་ལ་བས། སྐད་ཅིག་སྔ་ཕྱི་ལ་ཡང་བས་ཁྱད་ཡོད་ཀྱི། འོ་དེ་འདྲའི་བརྩོན་འགྲུས་དང་ལྡན་པ་ཞིག་དགོས་རེད་ཟེར། ཡང་དག་ལྡན་ཟེར། དེ་ལ་སོགས་པའི་ཡོན་ཏན་དེ་དད་པ་ཆེན་པོས་སློབ་མ་བཟུང་ཞེས་བཤེས་གཉེན་བསྟེན་ཚུལ་ནས་བཟུང་སྤྱོད་པ་ཅི་སློབ་བར་དང་། ལམ་ཐུན་མོང་བ་ལ་སྦྱངས་ནས་མྱོང་བ་ཐོན་པ་ཞིག་དང་། དེའི་དོན་དུ་ལྷག་པར་བླ་མ་དང་སྔགས་ལ་ཤིན་ཏུ་དད་པ་ཞིག་དགོས་པར་གསུངས། རྒྱུད་ཀྱི་ཚིག་རེ་རེ་ནས་བཏུས་ཏེ་ལམ་ཐུན་མོང་བ་རྣམས་སྔོན་དུ་སྒྲུབ་དགོས་ཚུལ་ཞིབ་ཏུ་བཤད་པ་ཤིན་ཏུ་གལ་ཆེ་ནའང་། དེའི་ཡི་གེ་མངས་སུ་དོགས་པས་བློ་གྲོས་དང་ལྡན་པ་རྣམས་ཀྱིས་རྒྱུད་ཀྱི་དོན་ལ་ཞིབ་ཏུ་དཔྱད་ནས་ངེས་པ་རྙེད་པར་བྱའོ། དེས་ན་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཐབས་མཆོག་ཏུ་གྱུར་པ་ནི་གདམས་ངག་གི་ལམ་གྱི་གནད་མཐའ་དག་ཡོངས་སུ་རྫོགས་པའི་བླ་མ་ལྷ་ཡི་རྣལ་འབྱོར་དེ་ཉིད་ཡིན་པས། དེ་ལྟ་བུ་བླ་མའི་རྣལ་འབྱོར་གྱི་སྡོམ་པ་ཡོངས་སུ་རྫོགས་པ་འབད་པ་ཆེན་པོས་བཙལ་ལ་ཐུགས་དམ་གྱི་མཐིལ་དུ་བཟུང་ངོ་ཟེར། སྡོམ་པའི་ཆེ་བ་ཟེར་དེ་རེད། སྡོམ་པའི་ཆེ་བ་ཟེར་མཁན་དེ་ད་བྱང་ཆུབ་ལམ་གྱི་རིམ་པ་ནས་བཤད་པའི་ཆེ་བ་བཞི་དེ་ཚོ། བློ་སྦྱོང་དོན་བདུན་མ་ནས་བཤད་པའི་ནི་ཆེ་བ་དེ་དག་ཡང་མཚུངས། ད་ནང་བཞིན་ཡི་དམ་གསང་བདེ་འཇིགས་གསུམ་ནས་བཤད་པའི་རིམ་གཉིས་ཀྱི་རྣལ་འབྱོར་གྱི་གནད་ཚང་མ་ཐམས་ཅད་བླ་མ་མཆོད་པ་དེ་ལ་མཚུངས་པ་རེད། དེ་ཡིན་ཙང་ནི་ང་རང་ཚོ་དོན་བརྒྱུད་ཀྱི་དལ་བའི་རྟེན་ལ་སྙིང་པོ་ལེན་སྙིང་འདོད་ཀྱི་འདུག་ན། དེ་ལྟ་བུ་ནི་གདམས་ངག་གི་གནད་མཐའ་དག་ཚང་མཁན་གྱི་བླ་མའི་རྣལ་འབྱོར་དེ་ལྟ་བུ་ལ་མ་གྱུར་ན་ནི་བཞག་ན་ནི་ཧ་ཅང་ནི་ཕངས་པོ་ཞེ་དྲག་རེད། གསུམ་པ་སྡོམ་པ་དངོས་ཉམས་སུ་ལེན་ཚུལ་ལ་གཉིས་ཟེར། ད་སྡོམ་པ་ཉམས་སུ་ལེན་ཚུལ་དེ་རེད། དེ་ཡན་ཆད་དེ་ནི་སྡོམ་པའི་ཁུངས་བཤད་པ་དང་སྡོམ་པའི་ཆེ་བ་བཤད་པ་དེ་བྱས། ད་སྡོམ་པ་དངོས་ཉམས་སུ་ལེན་ཚུལ་དེ་རེད། ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ་དང་ཐུན་མཚམས་སུ་ཇི་ལྟར་བྱ་བའི་ཚུལ་སོགས། དང་པོ་ལ་གསུམ། སྔོན་འགྲོ་དང་དངོས་གཞི་དང་མཇུག་ཏུ་ཇི་ལྟར་བྱ་བའི་ཚུལ་ལོ། དང་པོ་ལ་གཉིས། སྤྱིའི་སྔོན་འགྲོ་དང་། འགྲོའི་སེམས་བསྐྱེད་བྱ་ཚུལ་ལོ། དང་པོ་ལ་གང་དུ་ཉམས་སུ་བླང་བའི་གནས་ནི། དཔལ་གསང་བ་འདུས་པའི་རྩ་རྒྱུད་ལེའུ་12པ་ལས། དགོན་པ་ཆེན་པོའི་ས་ཕྱོགས་སུ། མེ་ཏོག་འབྲས་བུ་གསུམ་གྱིས་བརྒྱན། རི་བོ་དབེན་པའི་ས་ཕྱོགས་སུ། དངོས་གྲུབ་ཐམས་ཅད་འདུས་པར་འགྲུབ། ཞེས་དང་བཤད་རྒྱུད་རྡོ་རྗེ་ཕྲེང་བ་ལས་ཀྱང་། མེ་ཏོག་འབྲས་བུ་ཆུ་ཡིས་བརྒྱན། སྤྱི་བོ་དབེན་པའི་རི་ཡི་རྩེ། དངོས་གྲུབ་ཐམས་ཅད་འདུས་པ་ནི། འབད་པ་ཡིས་ནི་འགྲུབ་པར་བྱ། ཞེས་དང་། སྤྱི་བོ་དབེན་པའི་ལྷ་ཡི་ནི། སྒྲ་ཡི་ཚེར་མ་རྣམས་དང་བྲལ། གེགས་མེད་སྐལ་བཟང་ཉམས་དགའ་བ། སྐྱེད་མོས་ཚལ་བཞིན་བདེ་བ་ཆེ། འདོད་པ་ལྔ་ལ་ལོངས་སྤྱོད་པས། སྔགས་ཀྱི་གཙོ་བོ་འགྲུབ་པར་འགྱུར། ཞེས་གསུངས་ཤིང་། གསང་བ་འདུས་པའི་ནི་རྩ་བཤད་ཀྱི་རྒྱུད་ལས། གནས་དེ་ལྟ་བུ་ཅིག་དགོས་རེད་ཟེར། དེ་ལྟ་བུ་སྡོམ་པ་ཉམས་སུ་བླངས་པ་ལ་གནས་ག་པར་ཉམས་སུ་བླང་དགོས་རེད་ཟེར་ན། འོ་དེ་ལྟ་བུ་ཅིག་དགོས་རེད་ཟེར། དགོན་པ་ཆེན་པོའི་ས་ཕྱོགས་སུ་ཟེར། དགོན་པ་ཟེར་དེ་ག་རེ་ཟེར་གི་རེད་ཟེར་ན། གྲངས་ལས་རྒྱང་གྲགས་གཅིག་འདས་པ་དེ་ལ་དགོན་པ་ཟེར་གི་རེད་བ། དགོན་པ་ཟེར་དེ་ད་མི་མེད་པའི་ལུང་སྟོང་འདྲ་མོ་ཅིག་མི་དང་མ་འཕྲད་པའི་རྒྱང་གྲགས་གཅིག་གི་བར་དུ་ནི་གྲངས་ལས་འདས་ཡ་གི་དེ་ལ་དགོན་པ་ཟེར་གི་རེད། ང་རང་ཚོ་གྲངས་དང་མཉམ་དུ་སྒྲིག་སྒྲིག་བྱས་བསྡད་དེ་གི་དེ་དགོན་པའི་མཚན་ཉིད་ཚང་ཡོད་མ་རེད། དགོན་པ་ཟེར་དེ་གྲངས་ལས་རྒྱང་གྲགས་གཅིག་རིང་དུ་འགྲོ་གི་འོ་དེ་འདྲ་ཅིག་ལ་དགོན་པ་ཟེར་བ། མེ་ཏོག་འབྲས་བུ་གསུམ་གྱིས་བརྒྱན་ཟེར། མེ་ཏོག་དང་འབྲས་བུ་དེ་འདྲ་ཡོད་མཁན། རི་བོ་དབེན་པ་དེ་འདྲ་ཡང་འགྲིག་གི་རེད་ཟེར། རི་བོ་དབེན་པ་མི་མེད་པའི་ལུང་སྟོང་དེ་འདྲ་ལ་ཉམས་སུ་བླངས་ན་ཡང་འགྲིག་གི་རེད། འོ་དེ་འདྲ་ཅིག་ནི་འགྲོ་དགོས་རེད་གསུངས་ཡིན་པ་རེད། འོ་དེ་གནས་དེ་བྱས། གཞན་ཡང་རྒྱུད་སྡེ་མཐའ་དག་ནས་སྒྲུབ་པ་བྱེད་པ་ལ་གནས་དབེན་པ་ཤིན་ཏུ་གལ་ཆེ་བར་གསུངས་ཤིང་། ལྷག་པར་དུ་ཡང་དཔུང་བཟང་གིས་ཞུས་པའི་རྒྱུད་ལས། རང་སངས་རྒྱས་དང་བདེ་གཤེགས་སྙིང་གཅིག་བདེ་གཤེགས་སྙིང་གཅིག་དང་། བདེ་གཤེགས་སྙིང་གཅིག་དང་རྒྱལ་བ་སྔོན་ཆད་གང་ན་བཞུགས་པ་ཡི། གནས་གང་བསོད་ནམས་ལྡན་ཞིང་ཡིད་དགའ་བ། ལྷ་དང་ལྷ་མིན་ལ་སོགས་ཕྱག་བྱ་འོས། བསོད་སྙོམས་སྡོམ་པ་དང་ནི་ལྡན་པ་ཡིས། བདག་ཉིད་དགའ་བར་བྱ་ཞིང་བསྙེན་བཀུར་བྱ། དེ་ལྟ་བུ་དག་མ་རྙེད་གཞན་ཡང་ནི། ཆུ་བོ་ཆུ་ཀླུང་འབབ་ཆུ་ཡོད་པ་དང་། པདྨ་ཨུཏྤ་ལ་ནི་རྒྱས་པའི་ཚུལ། སྐྱེ་བོ་རྣམས་ཀྱིས་ཤིན་ཏུ་མི་འགྱུར་བའི། དྭངས་ཤིང་ཞིམ་པའི་ཆུ་ནི་མང་བ་དང་། མི་བཟད་གདོན་རྣམས་ཀྱིས་ནི་མི་གནས་པ། མེ་ཏོག་འབྲས་བུ་གཙང་མ་ཡོད་པ་དང་། སྨན་ལྗོན་ལྗོན་ཤིང་སྣ་ཚོགས་འཁྲིགས་པ་དང་། ས་སྟེང་གནས་མལ་ཤིན་ཏུ་གཙང་བ་དང་། གང་ན་སྟག་གཟིག་སེང་གེ་མེད་པ་དང་། ཡིད་འོང་ཉམས་ཤིང་ཚེར་མ་མེད་པ་དག། མི་ཡི་དངོས་གྲུབ་གནས་སུ་གྲགས་པ་ཡི། ཞེས་དེ་བཞིན་གཤེགས་པ་གང་དུ་འཁྲུངས་པ་དང་ཟེར། ད་ང་རང་ཚོ་སྒྲུབ་པ་བྱེད་ཡས་ཀྱི་གནས་དེ་ཡིན་ན། གནས་ཀྱིས་གང་ཟག་ཚུར་བྱིན་གྱིས་རློབ་པ་ཟེར་གྱི་ཡོད་རེད་བ། གནས་ཀྱིས་གང་ཟག་བྱིན་གྱིས་རློབ་པ། གང་ཟག་གིས་གནས་ཕར་བྱིན་གྱིས་རློབ་པ་ཟེར་གཉིས་ཡོད་རེད་བ། གང་ཟག་གིས་གནས་བྱིན་གྱིས་རློབ་པ་ཟེར་གྱི་དེ་དཔེར་ན་མགོན་པོ་ཀླུ་སྒྲུབ་ལྟ་བུ་དེ་འདྲ་ཡིན་ན། ཨ་ནི་གང་ཟག་གིས་ཕར་གནས་བྱིན་གྱིས་རློབ་ཐུབ་ཀྱི་རེད་བ། ཐ་མལ་པ་གང་ཟག་ཡིན་ན་ནི་གནས་ཀྱིས་གང་ཟག་ཚུར་བྱིན་གྱིས་རློབ་པ་ཡིན་ན་ཡག་ཤོས་དེ་རེད་བ། ས་དེ་བཞིན་གཤེགས་པའི་འཁྲུངས་ས། དེ་བཞིན་གཤེགས་པའི་འཁྲུངས་ས་བཟོ་ལྟ་རྣམས་དེ་འདྲ་དང་། ཡང་གང་དུ་ནི་བཅོམ་ལྡན་འདས་ཞབས་ཀྱིས་བཅགས་པ། བཅོམ་ལྡན་འདས་དཔེར་ན་འཁྲུངས་པ་མེད་པ་ཡིན་ནའི་བཅོམ་ལྡན་འདས་ཞབས་ཀྱིས་བཅགས་མྱོང་མཁན་དེ་འདྲ་ཡིན་ན་གནས་བཟང་པོ་རེད་བ། རྒྱལ་སྲས་བདག་ཉིད་ཆེན་པོ་དག་གིས་བསྟེན་ཅིང་བྱིན་གྱིས་བརླབས་པའི་གནས་དག་ནི་གཙོ་བོ་དང་ཟེར། རྒྱལ་སྲས་བདག་ཉིད་ཆེན་པོ་དེ་འདྲ་གིས་བྱིན་གྱིས་བརླབས་བཞག་མཁན་གྱི་གནས་དེ་འདྲ་ཡིན་ན་གནས་རྩ་ཆེན་པོ་རེད། དེ་འདྲ་ཅིག་ན་བསྡད་ཅིང་སྒྲུབ་པ་ཉམས་ལེན་བྱས་པ་ཡིན་ན་ཡག་ཡོད་རེད་ཟེར་ཡིན་པ་རེད། དེ་ལྟ་བུ་གནས་བཟང་པོ་མ་རྙེད་ཀྱང་ཆུ་ཤིང་དང་མེ་ཏོག་གི་འབྲས་བུ། ཡོད་པ་དང་ཟེར་ཡི་གེ་རུ་མུ་པ་མུ་པ་དང་ཟེར། ཆུ་ཤིང་དང་མེ་ཏོག་གི་འབྲས་བུ་མུ་པ་དང་། སྐྱེ་བོ་ཡི་རྒྱུ་འགྲུལ་ཉུང་བ། རྒྱུ་འགྲུལ་ཉུང་བ་ཤིན་ཏུ་དབེན་ཞིང་ཟེར། མི་འགྲོ་མཁན་མང་པོ་མེད་པ། ཕར་འགྲོ་ཚུར་འགྲོ་མི་མང་པོ་ཡོད་པ་དང་མི་མང་པོ་འཛོམས་ས་དེ་འདྲ་ཡིན་ན་ཨ་ནི་སྒོམ་རྒྱབ་ནས་རྟོགས་པ་སྐྱེ་གི་མ་རེད་པ། ཁོང་སེམས་བད་དེ་ག་འཁྲུག་འགྲོ་གི་རེད་པ། ཉམས་དགའ་བ་དང་མི་མ་ཡིན་གདུག་པ་ཅན་མི་གནས་ཤིང་། ལུས་སྲོག་ལ་གནོད་པའི་རྐྱེན་མེད་པས་ནགས་ཀྱི་སྨན་ལྗོངས་ལྟ་བུར་གནས་ནས་སྒྲུབ་པ་བྱ་དགོས་པ་དང་ཟེར། འོ་དེ་སྤྱོད་འཇུག་ཆེན་པོ་ནང་ལ་གནས་ཀྱི་ཡོན་ཏན་དེ་བསམ་གྱིས་མི་ཁྱབ་པ་བས། གནས་ཀྱི་ཡོན་ཏན་དེ་མང་པོ་ཅིག་གསུངས་ཡོད་རེད་བ། དེ་ཚོ་ལྟར་དུ། གཞན་ཡང་སྐྱེས་བུ་དམ་པ་རྣམས་ཀྱིས་བཞུགས་ཤིང་སྒྲུབ་པ་མཛད་པའི་གནས་རྣམས་དང་ཟེར། སངས་རྒྱས་ཀྱི་བསྟན་པ་དར་བའི་ས། རྒྱལ་པོ་ཡི་ཆོས་བཞིན་སྤྱོད་པ་ཟེར། སངས་རྒྱས་ཀྱི་བསྟན་པ་དར་བ་དང་རྒྱལ་པོ་ཡི་ཆོས་བཞིན་དུ་སྤྱོད་མཁན་བ་དེ་རེད་དགོས་རེད། ཆོས་བཞིན་དུ་མ་སྤྱོད་ན་ཡང་སོ་སོ་སྒྲུབ་པ་ཉམས་ལེན་བྱེད་པ་ཡིན་ན་བར་ཆད་བྱེད་ཀྱི་རེད་བ། ལུས་སྲོག་ལ་གནོད་པའི་རྐྱེན་མེད་པ། ལུས་སྲོག་ལ་གནོད་པའི་རྐྱེན་མེད་པ་ཟེར་ཡིན་ཏེ་ས་རློན་པ་དེ་འདྲ་ཡིན་པ་ཡིན་ན་རྒྱུན་རིང་པོ་བསྡད་པ་ཡིན་ན་ཞག་ཚི་དེ་ཡིས་སོ་སོའི་གཟུགས་པོ་ན་ཚ་བཟོ་གི་རེད་པ། ཨ་ནི་ཡང་ན་ཨ་ནི་ཚེར་མ་དེ་འདྲ་དང་རྡོ་བཙོག་པོ་དེ་འདྲ་ཡོད་པ་ཡིན་ན་ཡར་འགྲོ་མར་འགྲོ་བྱེད་དུས་སོ་སོ་ཡིན་ན་རྐང་པ་ན་ཚ་གཏོང་གི་རེད་ལ་སྐྱིད་པོ་མེད་པ་ཆགས་ཀྱི་རེད་པ། ཡང་དེ་མེད་པ་ཡིན་ན་གཅན་གཟན་སྟག་དང་གཟིག་དང་དེ་འདྲ་གི་འཇིགས་པ་ཡོད་པ། དུག་སྦྲུལ་གྱི་འཇིགས་པ་ཡོད་པ། དེ་འདྲ་བྱས་པ་ཡིན་ན་ཡང་དེ་ནི་འདེད་ཁ་བྱས་ན་ཡང་དེ་ཚོའི་གནོད་པ་བྱེད་ག་ཡོང་གི་རེད་པ། འོ་དེ་ལུས་སྲོག་ལ་གནོད་པ་མེད་པ་ཟེར་མཁན་དེ་དེ་ཡིན་པ་རེད། རང་གི་ཡིད་དང་མཐུན་པ་རྣམས་གལ་ཆེ་བར་གསུངས་སོ་ཟེར། གཙོ་བོ་ད་སོ་སོ་ཡིད་དང་མཐུན་པ་དེ་དེ་ཉམས་ལེན་བྱས་པ་ཡིན་ན་ང་ཉམས་ལེན་མཐར་ཕྱིན་པ་ཡོང་བ་འདུག་གསུངས་སོ་རྣམས་ཀྱི་སྔོན་ལ་གནས་དེ་བཙལ་ག་འགྲོ་དགོས་རེད། བཙལ་ག་འགྲོ་ནས་གནས་དེ་ལྟ་བུ་བཟང་པོ། སྐྱེས་བུ་དམ་པ་གིས་བྱིན་གྱིས་རློབ་པ། གལ་སྲིད་བྱིན་གྱིས་རློབ་པ་དེ་འདྲ་མེད་པ་ཡིན་ན་ཡང་ཨ་ནི་རང་གི་ལུས་སྲོག་ལ་གནོད་པའི་རྐྱེན་མེད་པ། ཨ་ནི་འཚོ་བ་ལ་སོགས་པ་ཚོ་རྙེད་སླ་བ་དེ་ལྟ་བུ་དགོས་ཀྱི་རེད་པ། དེ་ཡང་བྲང་ལ་སོགས་པ་གང་བྱུང་དུ་མནན་པས་མི་ཆོག་པར། གང་བྱུང་དུ་མནན་པས་ཆོག་པར་དབེན་པའི་གནས་ཁྱད་པར་མི་ཆོག་པར་ཟེར་ཡིན་པར། མནན་པས་མི་ཆོག་པར། དབེན་པའི་གནས་ཁྱད་པར་དུ་འཕགས་པ་ཞིག་ཏུ་མནན་དགོས་པས་ན། དབེན་པའི་གནས་སུ་མནན་ནས་གཙོ་བོ་འདུ་འཛི་གཡེང་བ་སོགས་དགེ་སྦྱོང་ལ་བར་ཆད་མེད་པ་དང་ཟེར། གཙོ་བོ་དེ་ནི་འདུ་འཛི་མེད་པ། ལུས་འདུ་འཛི་ལ་གཡེང་བ་ཟེར་གྱི་དགོས་རེད་བ། མི་མང་པོ་འཛོམས་ས། མི་མང་པོ་འདུ་ས། དེ་འདྲ་བྱེད་པ་ཡིན་ན་ནི་སྒྲུབ་པ་ཉམས་ལེན་ཅི་བྱེད་ཀྱི་རག་གི་མ་རེད་བ། ད་ལྟ་ང་ཚོ་སྒྲུབ་དགོན་པར་བསྡད་པ་ཡིན་ན་སྒྲུབ་པ་ཉམས་ལེན་བྱེད་ཡ་རག་གི་མ་རེད་བ། ཨ་ལས་མཆོད་མཇལ་ཡོང་གི་ག་ཚོད་ཡོང་གི་རེད་ཟེར་མཆོད་མཇལ་བྱེད་གཏོང་དགོས་རེད་བ། ཅི་ཅི་ཅི་མང་ཇ་གཏོང་ག་ཡོང་ཅི་ཅི་ངེས་ངེས་ཡོད་ཟེར་ནས་ཨ་ནི་དེ་པར་ཡ་བྱེད་དགོས་རེད་བ། སྒྲུབ་པ་ཉམས་ལེན་ཤོར་ཚར་དེ་པར་དེ། དེ་འདྲའི་ཡིད་མཐུན་གྱི་དབེན་པའི་གནས་སུ། སྤྱིལ་བུའམ་ཟེར། སྤྱིལ་བུ་ཟེར་དེ་བྲག་ཕུག་ག་རེ་ཟེར་ཁང་པ། ཨ་ནི་ཕུག་སོང་ཟེར་བྲག་ཕུག་དེ་འདྲ། རང་གང་དུ་འདུག་ས་ཡི་གནས་དེ་ཆག་ཆག་དང་ཕྱག་དར་ལེགས་པར་བྱས་ལ། གཙང་ཞིང་ཡིད་དུ་འོང་བར་བྱ། ད་དེ་འདྲའི་གནས་དེ་རྙེད་སོང་ན། གནས་དེ་དེ་ནི་གནས་ཡིད་དུ་འོང་བ་སོ་སོ་ཡིད་དུ་འཐད་པ་ཞིག་རྙེད་སོང་ན་ཨ་ནི་གནས་དེའི་དང་པོ་ནི་ཆག་ཆག་བྱེད། ཆག་ཆག་བཏབ། ཆག་ཆག་བཏབ་བྱས་ནས་ཨ་ནི་གཙང་ཞིང་ཡིད་དུ་འོང་བ་ཞིག་གད་ཕྱིས་ལ་སོགས་པ་ཚོ་བྱེད་ཅེ་ན་གཙང་མ་ཡག་པོ་ཞིག་བཟོས། ཨ་ནི་བ་སྦྱོར་ལྔ་ཡི་བྱུག་པ་དང་ཟེར། བ་སྦྱོར་རིལ་བུ་ཟེར་མཁན་དེ་ནི་དྲི་བཟང་གི་ཁུ་བ་དང་མཉམ་དུ་སྦངས་བྱས་ནས་བ་སྦྱོར་རིལ་བུ་གི་ཁུ་བ་དེ་གཏོར། མེ་ཏོག་རྩལ་དུ་བཀྲམ་པ་ཟེར། མེ་ཏོག་ཨ་ནི་རྩམ་པ་ཁ་ལ་སོགས་པ་ཚོ་བཀྲམ། སོགས་ཀྱིས་ཟེར། སྒྲུབ་ཐབས་ནང་ནས་འབྱུང་བ་ལྟར་བྱ་ཟེར། ཆག་ཆག་དང་ཕྱག་དར་བྱ་བ་ནི་རྟག་ཏུ་ངུ་ཡི་འཕགས་པ་མཆོད་པ་མཆོད་པའི་གླེང་གཞི་ལས་འབྱུང་བ་ལྟར་གལ་ཆེ་ཞིང་དགོས་པ་མང་དུ་ཡོད་དོ་ཟེར། ཨོ་ཙི་ཆག་ཆག་གཏོར་ཡས་དང་། ཕྱག་དར་ཟེར་དེ་གད་རྒྱག་པ་ཟེར་གྱི་རེད་བ། ཕྱག་དར་བྱེད་པ་ཟེར་དེ། ཨོ་དེ་འདྲ་བྱེད་པ་དེ་ཡིན་ན་ཨ་ནི་རྟག་ཏུ་ངུ་ཡི་མཆོད་པ་བསྟེན་པ་ནང་བཞིན་གྱི་བསམ་བློ་གཏོང་པ་ཡིན་ན་དགོས་པ་ཆེན་པོ་ཞེ་དྲག་ཡོད་རེད། དཔེར་ན་འཕགས་པ་ལམ་མཆོག་པ་ལྟ་བུ་དེ་ཨ་ནི་གད་རྐྱང་རྐྱང་བརྒྱབ་ནས་དགྲ་བཅོམ་པའི་གོ་འཕང་ཐོབ་རེད་བ། བ་སྦྱོར་གྱི་བྱུག་པ་ནི་འདུས་པའི་རྩ་རྒྱུད་ལེའུ་8པ། ས་ཕྱོགས་གཙང་ཞིང་རྣམ་པར་དབེན་པའམ་ཟེར། བྱ་ངན་ཅི་ཞིག་ཞི་བའི་གནས་རྣམས་སུ། བཤང་གཅི་ཆུ་ལ་སོགས་པས་བྱུག་པའམ་ཟེར། བཤང་ཟེར་དེ་གཅི་བྱེད། གཅི་ཟེར་གྱི་གཅི་བྱེད། ཆུ་ཟེར་དེ་གཅི་བྱེད། དེ་ཀོ་ལས་འོ་མ་དང་ཞོ་ཟེར་དེ་ཡར་སྣོན་རྒྱུ་ཡིན་པ་རེད། བྱུག་པའམ་སྦྱར་བས་ཁྱོད་ཀྱིས་རྟག་པར་རབ་ཏུ་བྱ་ཟེར། བ་སྦྱོར་ལྔ་ཡི་རིལ་བུ་ཟེར་གྱི་འདུག་བ། དེ་འདྲ་དྲི་བཟང་གི་ཁུ་བ། དྲི་བཟང་གི་ཁུ་བ་ནང་ལ་སྦངས་བྱས་ནས་ནི་བྱུག་དགོས་རེད། ཞེས་བླ་མ་དང་དཀྱིལ་འཁོར་མཆོད་པའི་ཟེར། མཆོད་པའི་ཚེ་ས་ཕྱོགས་ཤིན་ཏུ་གཙང་བ། བ་སྦྱོར་ལྔ་ཡི་བྱུག་པ་བྱ་དགོས་པར་གསུངས་པ་ལྟར་རོ། སྒྲུབ་ཁང་གི་ཕྱོགས་བཞིའམ་སྒོ་འགྲམ་ངམ། སྒོ་སྟེང་སོགས་གང་ཡོད་སུ་མཐོ་བཞི་བརྩིགས་ལ་ཟེར། ཆེན་པོ་བཞི་བཅས་ནས་གནས་དེ་ལོངས་དགོས་པ་ལ་འགལ་རྐྱེན་མི་འབྱུང་ཞིང་མཐུན་རྐྱེན་ཚང་བའི་ཕྲིན་ལས་ཀྱི་གྲོགས་བཅོལ། དཔེར་ན་ཁང་པ་དེ་འདྲ་ཅིག་ཡོད་པ་ཡིན་ན་ཁང་པ་ཟུར་རེ་རེ་ལ་ནི་ཚོགས་ཐོག་རེ་རེ་བཙུགས། ཚོགས་ཐོག་རེ་རེ་བཙུགས་བྱས་ནས་དེ་རྒྱལ་པོ་ཆེན་པོ་བཞི་ལ་མོས། གལ་སྲིད་དེ་མ་བྱུང་པ་ཡིན་ན་ནི་དགོང་དྲོ་ལ་ཚོགས་ཐོག་ཅིག་བཙུགས་བྱས་ནས་དེ་འཕགས་སྐྱེས་པོ་ལ་མོས་ན་འགྲིག་གི་རེད། འཕགས་སྐྱེས་པོ་ཡིན་གསུངས་སོ་ནམ་ཅིག་མོས་ན་འགྲིག་གི་རེད། བྱུང་པ་ཡིན་ན་ནི་ཕྱོགས་བཞི་ཀ་ལ་ཚོགས་ཐོག་བཞི་བཞག་དེ་ལ་བྱེད་ཅིག་དེ་ནས། ཕྲིན་ལས་ཀྱི་གྲོགས་བཅོལ། སྟོན་པ་ཐུབ་པའི་དབང་པོ་དང་། རྗེ་བཙུན་འཇམ་དཔལ་དབྱངས་དང་། རྗེ་ཐམས་ཅད་མཁྱེན་པ་སོགས་ཀྱི་སྐུ་དང་། ཤེར་ཕྱིན་གྱི་མདོ་དང་། རྒྱུད་ཀྱི་གླེགས་བམ་སོགས་རྟེན་ཅི་ཡོད། རྟེན་མཐོ་སར་བཞུགས། ཨོ་ཏོ་ཅན་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པ་དེ་རེད་ད། གནས་ཁང་བྱི་དོར་བཅས་ལ་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པ་ཟེར་ཡོད་རེད་བ། བྱི་དོར་བྱས་པའི་ཕན་ཡོན་དེ་ཡིན་ན་ནི་རང་གི་སེམས་གཏོང་བ། གཞན་གྱི་སེམས་གཏོང་བ། དཀར་ཕྱོགས་ལ་དགའ་བའི་ལྷ་རྣམས་ཀྱིས་ནི་ག་རེ་ཟེར་དགོས་ན་ཡང་ནས་ཡང་དུ་ཡོང་བ། ཕྱི་མ་དག་ཞིང་དུ་སྐྱེ་བ། དེ་འདྲ་ཡི་བས་མཛེས་པའི་ལས་བྱེད་པ་ཟེར་བ་དེ་འདྲ་ལྔ་ཡོད་རེད་བ། འོ་དེ་ཚོ་དྲངས་ཏེ་ཕྱག་དར་བྱས་པའི་ཕན་ཡོན་ཡིན་པ་རེད། ཕྱག་དར་བྱས་དུས་སྐབས་ལ་ང་རང་ཚོ་ཁྲལ་ཆོས་གླ་ཆོས་སུ་མ་སོང་བ་བྱས་ནས་གྲྭ་པ་གསར་པ་དེ་ཚོའི་འདུ་ཁང་དེ་འདྲ་ལ་བས་གད་ཡང་ཡང་རྒྱག་དགོས་རེད། འཕགས་པ་ལམ་མཆོག་པ་ཐོག་མ་ནས་གད་གད་མི་ཤེས་ཀྱི་ང་རང་ཚོ། ཆོས་ངག་རྣམས་བསྲུང་ཞིང་ཡིད་ཀྱིས་རབ་བསྡམས་ཏེ། ལུས་ཀྱིས་མི་དགེ་བ་དག་མི་བྱེད་ཅིང་། ལེ་ལོ་གསུམ་པོ་དེ་དག་རབ་གྱུར་ན། དྲང་སྲོང་གསུངས་པའི་ལམ་ནི་ཐོབ་པར་འགྱུར་ཟེར། ཚིག་བཞི་པོ་དེ་ཟླ་བ་གཉིས་ལོན་ནས་མ་ཤེས་པས། ཟླ་བ་གཉིས་ལོན་དེ་སྐབས་ལ་ཚིག་དེ་ཁྱོན་བློར་འགྲོ་རུ་མ་བྱེད་པས། ཉི་མ་དེ་ནས་བཅོམ་ལྡན་འདས་ཀྱིས་བྱིན་གྱིས་བརླབས་བྱས་ནས་གད་རྐྱང་རྐྱང་བརྒྱབ་བྱས་ནས་སྒྲིབ་པ་གང་ག་དག་བྱས་ནས་ཨ་ནི་ཆོས་ཐམས་ཅད་ཡོངས་སུ་རྫོགས་པ་གང་ག་བློ་ལ་ཆགས་དེ་འདྲ་བྱུང་བ་རེད་བ། ས་ཉི་མ་གཅིག་ཙམ་ཞིག་གད་རྒྱག་རྒྱུ་མ་བྱུང་ན་ཡང་ཕངས་སེམས་སྐྱེ་ཡ་འདྲ་བྱས་ཏེ་ང་ཚོ་གད་རྒྱག་ཡ་དེ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ནི་དགུང་ལོ་མཐོ་པོ་རེད་ད་དེ་ཕྱགས་མ་གནང་བྱས་ནས་ནི་གད་ཕྱིས་བྱས་གནང་གི་རེད་བ། ད་གད་རྒྱག་ཡ་དེ་ང་རང་ཚོ་ཁྲལ་རེད་བསམ་ས། གྲྭ་པ་གསར་པ་ཚོ་ས་ཁྲལ་ཡིན་བསམ་ས་འདྲ་མོ་དེ་འདྲ་མ་བྱས་བྱས་ནས་ཡིན་བསམ་ས་ཧ་ཐོག་རྒྱག་དགོས་འདྲ་བྱས། འོ་དེ་འདྲ་ཡིན་པ་རེད། ཨ་ནི་གཙུག་ལག་ཁང་ནང་ལོགས་རེད། ད་ནང་ཡིན་བྱས་བྱས་ནས་ཆོས་ར་རེད། ཁོར་ཡུག་རེད། དེ་ཚོ་ཚང་མ་ཐམས་ཅད་གཙང་སྦྲ་བྱས་པ་ཡིན་ན་མི་སུས་བལྟས་པ་ཡིན་ནའི་ཨ་ནི་སེམས་དྭངས་པ་དེ་འདྲ་ཡོང་གི་འདུག་བ། རང་ཉིད་བསྡད་པ་ཡིན་ནའི་རང་ཉིད་སེམས་དུང་བ་དེ་འདྲ་ཡོང་གི་འདུག་དཀར་ཕྱོགས་ལ་མངོན་པར་དགའ་བའི་ལྷ་དེ་ཚོ་ཚེས་བཟང་དུས་བཟང་། ཚེས་པ་8་ཟེར་ནམ་15་ཟེར་ནམ་14་ཟེར་ནམ་དེ་ཚོ་དྲངས་ཏེ་འཛམ་བུ་གླིང་ནང་ཡང་ནས་ཡང་དུ་ལྟ་ག་ཡོང་ནས་གཙང་ཞིང་ཡིད་དུ་འོང་བ་ཡོང་སོང་ན་ཨ་ནི་ལྷ་དེ་ཚོ་ཡིས་ང་རང་ཚོ་ལ་རོགས་བྱེད་ཐུབ་ཀྱི་རེད། མར་བབས་ཏེ། ལྷ་ཟེར་དེ་གཙང་སྦྲ་ལ་དགའ་པོ་རེད་བ། བཙོག་པ་བྱས་ནས་བཞག་བཞག་ཡིན་ན་ལྷ་དེ་ཚོ་མར་བབས་དགོས་སོང་ན་བབས་ཐུབ་ཀྱི་མ་རེད། ནམ་མཁའ་བར་སྣང་ལ་བསྡད་མ་གཏོགས་ཕྱིར་ནི་མར་ཡོང་ཐུབ་ཀྱི་མ་རེད། ཁོ་བཙོག་པ་དེ་ཡིས་ཞེད་བྱས་ནས། དེ་འདྲ་ཡིན་ཙང་ཨ་ནི་རང་ལ་ཡི། དཀར་ཕྱོགས་ལ་མངོན་པར་དགའ་བའི་ལྷ་དེ་ཚོ་ཡང་རོགས་བྱས་ནས། བར་ཆད་སྲུང་ཡས་དེ་ཚོ་ལ་ཕན་ཐོགས་ཆེན་པོ་ཞེ་དྲག་ཡོད། ཨ་ནི་མཛེས་པའི་ལས་བྱེད་པ་ཟེར། ཕྱི་མ་དག་ཞིང་དུ་བྱེད་པ་ཟེར། ཕྱི་མ་ཨ་ནི་དག་ཞིང་དུ་བྱེད་པ་ཟེར་ཏེ། སོ་སོ་ཡི་དཔེར་ན་ང་རང་ཚོ། མ་འོངས་པ་ན་མངོན་པར་རྫོགས་པར་སངས་རྒྱས་པའི་ཞིང་དེ་རང་ཉིད་དཀའ་ལས་རྒྱབ་བྱས་ནས་བཟོ་དགོས་རེད་མ་གཏོགས། མི་གཞན་པ་ཅིག་ཞིང་དེ་ན་རང་ཉིད་འགྲོ་བྱས་ནས་སངས་རྒྱས་ཡོད་མ་རེད་པ། རང་གིས་སངས་རྒྱས་པའི་ཞིང་དེ་རང་གིས་བཟོ་དགོས་རེད། སངས་རྒྱས་ཀྱི་ཞིང་སྦྱངས་པ་ཟེར་ཏེ། སངས་རྒྱས་ཀྱི་ཞིང་སྦྱངས་པ་ཟེར་ཏེ་ད་ལྟ་ཁོ་ནས་སྦྱངས། ད་ལྟ་ཁོ་ནས་ག་རེ་སྦྱང་དགོས་རེད་ཟེར། ད་ལྟ་ཁོ་ནས་སོ་སོ་བསྡད་ས་དེ་ས་གཙང་ཞིང་ཡིད་དུ་འོང་བ་བྱས། ཨ་ནི། ད་ལྟ་དེ་ལས་ཆ་བཞག་གི་ཡིན་ན་བླ་མ་མཆོད་པ་ཚོགས་ཞིང་སྤྱན་འདྲེན་བྱེད་དགོས་རེད་བ། ཚོགས་ཞིང་སྤྱན་འདྲེན་བྱས་ནས་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་འཁོར་དང་བཅས་པ་ཚང་མ་ཐམས་ཅད་གདན་འདྲེན་ཞུ་ཡས་རེད་བསམ་ས་རམ་བྱས། ཨ་ཏོ་ཟེར་བྱས་ནས་གད་ཕྱིས་དེ་ཚོ་བྱས་པ་ཡིན་ན་ཕན་ཡོན་ཆེན་པོ་ཞེ་དྲག་ཡོང་གི་རེད། དུས་རྒྱུན་དུ་ཡིན་ན་ལམ་ཁ་ནང་གད་རྒྱབ་པ་ཡིན་ན་ཕན་ཡོན་ཆེན་པོ་ཞེ་དྲག་ཡོད། གད་རྒྱབ་ཡས་དེ་ཡིན་ན་སྒྲིབ་པ་དག་ཡ། གད་སྙིགས་དེ་སོ་སོ་གི་སྒྲིབ་པ་དང་ཉོན་མོངས་པ་ལ་སོགས་པ་དེ་ཚོའི་ཚོད་རྣམས་ཀྱིས་ཡིན་པས། དེ་ཡིན་ཙང་ནི་ལག་པ་ནི་ཕྱགས་མ་འཁྱེར་དུས་སྐབས་ལ་ཕྱགས་མ་དེ་ཡིན་ན་བདག་མེད་རྟོགས་པའི་ཤེས་རབ་ཡིན་གསུངས་སོ་རམ་བྱས། རང་གི་རྒྱུད་ལ་ཡོད་པའི་ཉོན་མོངས་པ་དེ་ཡིན་ན་གད་སྙིགས་ཡིན་གསུངས་སོ་རམ་བྱས། ཕྱགས་མ་རེ་རེ་རྒྱག་དུས་སྐབས་ལ་བདག་མེད་རྟོགས་པའི་ཤེས་རབ་ཀྱིས་རང་གི་རྒྱུད་ལ་ཡོད་མཁན་སྡིག་པ་དང་སྒྲིབ་པ་མ་ལུས་པ་ཕྱགས་སོང་གསུངས་སོ་རམ་བྱས། འོ་དེ་འདྲ་བྱས་ནས་གད་རྒྱག་ཐེངས་རེ་ལ་ཕན་ཡོན་ཆེན་པོ་ཡོང་གི་རེད། བྱུང་ན་ཁ་ནང་བདུད་སྤོང་དྲི་མ་སྤོང་ཟེར་དེ་ལབ། བདུད་སྤོང་དྲི་མ་སྤོང་ཟེར་ཡིན་ཏེ། ཚིག་གཉིས་ལས་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་ཡིན་ཟེར་ཙང་སྐྱེས་བུ་གསུམ་གྱི་ལམ་གྱི་ལུས་ཡོངས་སུ་རྫོགས་པ་དེ་ནི་བསྟན་ཏེ་ཡོད་རེད། བདུད་སྤོང་དྲི་མ་སྤོང་ཟེར་ཏེ་ཚིག་གཉིས་པོ་དེ་གིས་ལམ་ཡོངས་སུ་རྫོགས་པ་དེ་ནི་ལ་བསྟན་པ་རེད། འཕགས་པ་ལམ་སྤྱོད་པ་བདུད་སྤོང་དྲི་མ་སྤོང་ཟེར་ཚིག་གཉིས་པོ་དེ་རྐྱང་རྐྱང་གིས་སྒོམ་རྒྱག་བྱས་ནས་ཡང་དགྲ་བཅོམ་པའི་གོ་འཕང་ཐོབ་རེད་བ། ང་རང་ཚོ་དེ་འདྲ་བསམ་བློ་གཏོང་པ་ཡིན་ན་ནི་གད་རྒྱག་ཡས་དེ་ལ་དཔེ་དགའ་པོ་ཞེ་དྲག་བྱེད་དགོས་ཡ། གད་རྒྱག་ཡས་དེ་ལ་དཔེ་མིའི་སྐལ་ལ་མ་བྱས་བྱས་ནས་སོ་སོ་རང་གིས་ནི་ཁུར་དུ་ལེན་བྱས་ནས་ནི་གད་རྒྱག་ན་ཕན་ཡོན་ཆེན་པོ་ཞེ་དྲག་ཡོང་གི་རེད། དེ་ནི་རང་ཉིད་པའི་བསྡད་ས་ཡིན་བསམ་སོ་ནི་མ་བྱས་པ་བྱས། རྒྱལ་བ་སྲས་བཅས་ནི་སྤྱན་འདྲེན་ཡས་ཀྱི་སོ་སོ་གི་གནས་དེ་ཡིན་བསམ་སོ་ནི་མ་བྱས་གད་རྒྱག་པ་ཡིན་ན་ཕན་ཡོན་ཆེན་པོ་ཞེ་དྲག་ཡོང་གི་རེད། འོ་ཏོ་ཟེར་བྱས་ནས་གད་ཕྱིས་གཙང་མ་བྱས། ཨ་ནི་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་ཟེར་ཏེ་སྐུ་ཡི་ནང་ནས་ད་ལྟ་ང་རང་ཚོ་སྟོན་པ་ཐུབ་པའི་དབང་པོའི་སྐུ། ད་ལྟ་བླ་མ་མཆོད་པ་མན་ངག་དེ་ཡིན་ན་རྗེ་བཙུན་འཇམ་དཔལ་ཡས་ནས་མར་རྗེ་བདག་ཉིད་ཆེན་པོ་ལ་བརྒྱུད་ཡོད་རེད་བ། རྗེ་བཙུན་འཇམ་དཔལ་ཡས་ཀྱི་སྐུ། རྗེ་ཐམས་ཅད་མཁྱེན་པའི་གི་སྐུ། འོ་དེ་འདྲ་བྱུང་བ་ཡིན་ན་ཡག་ཤོས་རེད། དེ་མ་བྱུང་བ་ཡིན་ན་སྟོན་པ་ཐུབ་པའི་དབང་པོའི་སྐུ་གཅིག་ངེས་པར་དུ་དགོས་རེད། ལམ་རིམ་ཉམས་སུ་བླངས་པ་ཡིན་ན་འདྲ། ག་རེ་ཉམས་སུ་བླངས་པ་ཡིན་ན་འདྲ། སྟོན་པ་བཅོམ་ལྡན་འདས་སྐུ་གཅིག་མེད་པ་ཡིན་ན་ང་ཚོ་ནང་པ་སངས་རྒྱས་པ་གྲངས་ནང་ཡང་ནས་ཚུད་མ་ཚུད་ཐེ་ཚོམ་གྱི་ཆ་དེ། སྟོན་པ་བཅོམ་ལྡན་འདས་དེ་ང་ཚོ་བསྟན་པའི་གི་བདག་པོ་རེད་བ། བསྟན་པའི་བདག་པོ་དེ་དྲན་པའི་ཆེད་དུ་སྟོན་པ་ཐུབ་པའི་དབང་པོའི་སྐུ། ཨ་ནི་རང་གི་བླ་མ་རྗེས་སུ་དྲན་པའི་ཆེད་དུ་རྗེ་བདག་ཉིད་ཆེན་པོའི་སྐུ། འོ་འདི་འདྲ་བྱུང་བ་ཡིན་ན་ཨ་ནི་ཡག་ཅིག་རེད། ཡག་ཅིག་འདུག་དེ་སྐུ་དེ་ལ་བཟང་ངན་ཙམ་ནི་དབྱེ་བ་མ་ཕྱེ་བ་བྱས། སྟོན་པ་ཐུབ་པའི་དབང་པོའི་སྐུ་ཅིག་ཡིན་པ་ཡིན་ན་ང་རང་ཚོ་ཚ་ཁོང་ནང་ཡོད་ཀྱི་སྟོན་པའི་སྐུ་ཆུང་ཆུང་ཡོད་པ་ཡིན་ན་སྟོན་པ་བཅོམ་ལྡན་འདས་རང་གི་འདུ་ཤེས་བཞག་པ་ཡིན་ན་ངོ་མ་སྟོན་པ་བཅོམ་ལྡན་འདས་བྱིན་གྱིས་རློབ་དགོས། བྱིན་གྱིས་རློབ་དགོས། ཨ་ནི་སྐུ་ཡག་གསེར་བཟང་དང་། གསེར་འདྲ་མི་དང་དངུལ་འདྲ་མི་དང་དེ་ཚོ་བྲིས་སྐུ་ལ་བཞག་རྩ་ཆེན་པོ་བྱས། འཇིམ་སྐུ་དེ་འདྲ་ཡིན་པ་ཡིན་ན་བྲིས་གཞི་དེ་འདྲ་ཡི་ཐང་མེད་པ་བྱས་ནས་གོས་ཞུ་མ་ཞུ་བྱས། དེ་འདྲ་བྱས་པ་ཡིན་ན་སངས་རྒྱས་ཀྱི་སྐུ་ལ་བཟང་ངན་དབྱེ་བ་ཕྱེ་བ་ཡིན་ཙང་རང་གི་རྒྱུད་ལ་སྐྱབས་འགྲོ་ཡོད་པ་ཡིན་ན་སྐྱབས་འགྲོ་གཏོང་འགྲོ་གི་རེད། སྐྱབས་འགྲོ་མེད་པ་ཆགས་ཤིང་། སྐུ་ལ་བཟང་ངན་ཁྱོན་ནས་དབྱེ་བ་ཕྱེ་རྒྱུ་ཡོད་མ་རེད། སྐུ་གཅིག་པ་གཅིག་རྐྱང་རྒྱུད་ལ་བཟང་ངན་ཡོད་རེད་དེ་སྐུ་ལ་བཟང་ངན་ཡོད་མ་རེད། སངས་རྒྱས་ཀྱི་སྐུ་ལ་བཟང་ངན་ཡོད་མ་རེད། བྲིས་བཞག་མཁན་དེ་འདྲ་ཡིན་པ་ཡིན་ན་ཨ་ནི་སྐུ་དེ་སྡུག་ཅག་རེད་ཤག་བྲིས་སྟངས་ཡག་པོ་རེད་མི་འདུག་གཅིག་གཅིག་རེད་ཤག་གཉིས་གཉིས་རེད་ཤག་ཟེར་ཁས་ལེན་ཁྱོན་ནས་བརྗོད་རྒྱུ་ཡོད་མ་རེད། དེ་བྱས་པ་ཡིན་ན་རང་གི་བསོད་ནམས་དཔེ་ཞེ་པོ་ཅིག་ཉམས་འགྲོ་གི་རེད། སྐུ་ཡི་བཟང་ངན་བྱས་པ་མ་རེད། ལྷ་རིས་པ་བྲིས་དུས་སྐུ་ལ་ཨ་ནི་ལྷ་རིས་པ་ལག་པ་ཡག་ཉེས་ཤོར་རེད་པ། སྐུ་བཞེངས་མཁན་དེ་ཚོ་ལྷ་རིས་པ་ཨ་ནི་ལོ་རྒྱག་མཁན་ཡིན་ནའི་འདྲ་རྡུང་མཁན་ཡིན་ནའི་འདྲ་དེ་ཚོའི་ལག་པ་ཡག་ཉེས་ཤོར་རེད་མ་གཏོགས་སྐུ་ལ་བཟང་ངན་ཡོད་མ་རེད་པ། རུས་པ་ག་དགེ་བ་ཟེར་མཁན་དེ་ཨ་ནི་ཧ་མ་དེ་ཇོ་བོ་རྗེ་ལ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་སྐུ་ཅིག་གཟིགས་སུ་ཕུལ་བྱས་ནས། གཟིགས་སུ་ཕུལ་ནས་འཇམ་དབྱངས་ཀྱི་སྐུ་དེ་བཟང་ངན་ག་འདྲ་ཅིག་འདུག་ལེགས་ཉེས་ག་འདྲ་ཅིག་འདུག་དེ་ཡག་པོ་ཅིག་འདུག་ན་ང་གསེར་ཞོ་བཞི་སྟེར་བྱས་ནས་ཉོ་རྒྱུ་བྱས་པ་ཡིན་ཟེར་ནས་རྣལ་འབྱོར་པ་ཁྲི་ཤོག་ཟེར་མཁན་དེ་ཡར་ཞུས་རེད་པ། ཇོ་བོ་རྗེས་སྤྱི་བོ་ལ་བཞག་བྱས་ནས་རྗེ་བཙུན་འཇམ་དཔལ་དབྱངས་སྐུ་ལ་མི་ལེགས་པ་མེད། ལྷ་བཟོ་ནི་འབྲིང་ཙམ་གྱིས་འདུག་ཟེར་དུས་སུ་བཀའ་གནང་། ད་ང་རང་ཚོ་ནི་མཉམ་མེད་ཇོ་བོ་རྗེའི་རྣམ་ཐར་དེ་བསྐྱངས་བྱས་ནས། བཟང་ངན་དབྱེ་བ་ཤེས་དགོས་བྱུང་ཙང་ལྷ་རམས་པ་ལག་པ་ཡག་པོ་འདུག་ལྷ་རམས་པ་ལག་པ་ཡག་པོ་མི་འདུག་ཟེར་ནས་དེ་ཙམ་བཤད་པ་ལ་སྐྱོན་ཡོད་མ་རེད་པ། སྐུ་ལ་དེ་སྐུ་ལེགས་པོ་འདུག་དེ་སྐུ་དེ་ལེགས་པོ་མི་འདུག་གྱོན་ལེགས་པོ་མི་འདུག་ཟེར་ན་ཞེ་དྲག་ཉེས་པ་ཆེན་པོ་བསགས་ཀྱི་ཡིན་པ་རེད། ཞེ་དྲག་ཉེས་པ་ཆེན་པོ་བསགས་ཀྱི་ཡོད་རེད། ཨོ་དེ་འདྲ་འདྲ་ཅིག་དཔེར་ན་སྐུ་ཡིན་ནའི་ང་རང་ཚོ་སོ་སོ་གི་ཉམས་ལེན་གྱི་དྲོད་དང་མཐུན་པའི་ཅིག་ནས་སྐུ་དེ་འདྲ་བཞག་སྐུ་མང་པོ་ཡོད་པ་ཡིན་ན་དེ་ནི་སྐྱོན་ཡོད་མ་རེད་པ། སྐུ་མང་པོ་མེད་པ་ཡིན་ན་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་ཅིག་ཨ་ར་བཏགས། གསུང་གི་རྟེན་ལ་ནི་རྒྱུད་ཀྱི་གླེགས་བམ། ད་ལྟ་བཀའ་འདི་ཡིན་ན་ནི་གསང་བ་འདུས་པའི་རྒྱུད་ཀྱི་གླེགས་བམ། བདེ་མཆོག་དང་འཇིགས་བྱེད་རྒྱུད་ཀྱི་གླེགས་བམ། ད་ག་ནང་བཞིན་བྱས་ནས་ནི་ལུང་ཐུན་མོང་བའི་དཔེར་ན། མདོ་ཕྱོགས་ནས་བཤད་པ་ཡིན་ན་མདོ་སྡུད་པ་རྣམས་དང་། བྱུང་བ་ཡིན་ན་ནི་འབུམ་རྒྱས་འབྲིང་བསྡུས་གསུམ་རྣམས་དང་མདོ་སྡུད་པ། དེ་ཚོ་དྲངས་ཏེ་བཞག་པ་ཡིན་ན་གསུང་གི་རྟེན་དེ་ཡག་ཡོད། འགའ་ཞིག་འགའ་ཞིག་གིས་བས་གྲངས་ཅན་འགྲོ་ཡས་རྐྱང་རྐྱང་ཅིག་གྲ་བསྒྲིགས་ནས། མདོ་སྡུད་པ་ཟེར་རྣམས་དེ་ཚོ་རྩིས་མེད་འདྲ་མོ་ཅིག་བཏང་བྱས་ནས། གྲངས་ཅན་འགྲོ་ཡས་ཀྱི་བཀྲ་ཤིས་བརྩེགས་པ་འདྲ་མོ་དང་། རྒྱལ་མཚན་རྩེ་མོ་འདྲ་མོ་དང་། རྒྱལ་བཞི་དང་བཤེས་གཉེན་བདུད་འདུལ་འདྲ་མོ་དང་དེ་ཚོ་རྐྱང་རྐྱང་ཅིག་དེ་བཏགས་མ་གཏོགས་བྱས་པ། མདོ་སྡུད་པ་ཟེར་རྣམས་དེ་ཚོ་མདོ་སྡུད་པ་དང་གསང་བ་འདུས་པ་རྩ་རྒྱུད་དང་བདེ་མཆོག་རྩ་རྒྱུད་ཟེར་རྣམས་དེ་ཚོ་ལག་ལེན་མ་བསྟར་བྱས། དེ་འདྲ་བྱས་ན་ཡག་པོ་ཡོད་མ་རེད། དེ་ཚོ་དྲངས་ཏེ་སོ་སོས་ཁ་འདོན་བྱེད་ཐུབ་པ་ཡིན་ན་ཕན་ཡོན་ཆེན་པོ་ཞེ་དྲག་ཡོང་གི་རེད། ཁ་འདོན་བྱེད་མ་ཐུབ་ན་གླེགས་བམ་ཁོ་རང་བཞག་པ་ཙམ་གྱིས་བྱེད་ལུགས་གཞན་དང་མི་འདྲ་ཆེན་པོ་དེ་འདྲ་ཡོང་གི་རེད་བ། ཨོ་ད་ཟེར་བྱས་ནས་གསུང་གི་རྟེན་ཟེར་མཁན་དེ་དེ་འདྲ་ཡིན་པ་རེད། ད་ཐུགས་ཀྱི་རྟེན་ཟེར་མཁན་དེ་ཚ་ཚ་འདྲ་མི་དང་། ད་ག་ནང་བཞིན་མཆོད་རྟེན་འདྲ་མི་དང་། དྲིལ་བུ་རྡོ་རྗེ་འདྲ་མི་དང་། ཨོ་དེ་ཚོ་ཡང་དེ་ཐུགས་ཀྱི་རྟེན་ལ་བཞག་དྲིལ་བུ་རྡོ་རྗེ་ཡོད་པ་ཡིན་ན་དྲིལ་བུ་རྡོ་རྗེ་དཀྲོལ་ཡ་རེད་བསམ་བསམ་མ་བྱས་བྱས། སྐུ་གསུང་ཐུགས་རྟེན་ནང་མཉམ་དུ་ཡར་བསྒྲིགས། རྗེས་མ་ཨ་ནི་དཀྲོལ་བའི་ལག་ལེན་བསྟར་རེད་ཟེར་སྐོར་ལ་ཨ་ནི་མར་ཞུས། མར་ཞུས་བྱས་ནས་ཨ་ནི་དཀྲོལ་ཆོག་གི་རེད། དང་པོ་ཐུགས་ཀྱི་རྟེན་དྲངས་ནས་ཡར་བསྒྲིགས་དགོས། ཤེར་ཕྱིན་གྱི་མདོ་དང་ཟེར་འདུག་བ། ཤེར་ཕྱིན་གྱི་མདོ་ཟེར་མཁན་དེ་ད་རྒྱས་འབྲིང་བསྡུས་གསུམ་ཚང་མ་ཐམས་ཅད་ཤེར་ཕྱིན་གྱི་མདོ་རེད་བ། དེའི་ནང་ནས་མདོ་སྡུད་པ་ཟེར་མཁན་དེ་དཔེ་སྟོང་ཏོག་ཙམ་ཅིག་ལས་མི་འདུག་བ། དེ་ཡིན་གཅིག་མིན་གཅིག་བཞག་ཐུབ་པ་ཡིན་ན་ཕན་ཡོན་ཆེན་པོ་ཞེ་དྲག་ཡོང་གི་རེད། ཤེར་ཕྱིན་གྱི་མདོ་དང་། རྒྱུད་ཀྱི་གླེགས་བམ་གསུམ་ཟེར། རྟེན་ཅི་ཡོད། རྟེན་མཐོང་ས་ཅིག་ལ་བཞག་ཆོག་ཟེར། སྐུ་གསུང་ཐུགས་རྟེན་དེ་ནི་རྟེན་མཐོང་ས་ཅིག་ལ་བཞག་མ་གཏོགས་འོག་ལ་དམའ་ས་དེ་འདྲ་ན་བཞག་རྒྱུ་ཡོད་མ་རེད། དེ་ཡི་མདུན་དུ་མཆོད་པ་གཡོ་མེད་པར་བརྩིགས་ལ་བཀོད་པ་མཛེས་པར་བཤམས་ཟེར། དེ་ཡི་མདུན་དུ་ནི་མཆོད་པ་བསྒྲིགས་ཏེ་བཀོད་ལ་མཆོད་པ་དེ་ཚོ་བས་གཙང་ཞིང་ཡིད་དུ་འོང་བ། རྒྱུ་བཟང་པོ་ཡིན་པ། མཆོད་པ་གཡོ་མེད་པ་ཟེར་མཁན་དེ། རྒྱུ་བཟང་པོ་མེད་པའི་སྒོ་ནས། ང་རང་ཚོ་གྱོང་ས་གི་རྒྱུ་ཅིག་ཡོད་རེད་བ། གྱོང་ས་གང་ནས་གྱོང་ས་གི་གཞི་དེ་རྡོ་གཅལ་ཡི་སྒོ་ནས་གྱོང་བཞག་གི། སྡུག་པོའི་སྒོ་ནས་གྱོང་བཞག་གི་དེ་འདྲ་མ་ཡིན་པ། སོ་སོ་མི་ལ་མགོ་སྐོར་བཏང་ནས་གྱོང་བཞག་གི་དེ་ཡིན་ན་སངས་རྒྱས་ལ་མཆོད་པ་ཕུལ་ན་ཕན་ཐོགས་ཡོད་མ་རེད། ས་གཡོ་ཟེར་མཁན་དེ་རེད་བ། ཁ་གསག་ཞོར་ལོག་གཉིས་པའི་གཉིས་པའི་འཚོ་བ། ཐབས་ཀྱིས་སྦྱར་བ། ཚུལ་འཆོས་ཟེར། འོ་དེ་ལྔ་ཡི་སྒོ་ནས་ནི་གྱོང་བཞག་གི་དེ་མཆོད་པ་ཕུལ་ན་མཆོད་པ་མཉེས་ཡ་ཡོད་མ་རེད། མཆོད་པ་ལ་འགྲོ་གི་མ་རེད། ད་རེས་འབུམ་མཆོད་དེ་འདྲ་ཕུལ་གྱི་ཡོད་ན་ག་གེ་ཡོང་མ་རེད་དེ། དེ་འདྲ་ཕུལ་རྒྱུ་ཡོད་མ་རེད། ཁ་གསག་ཟེར་མཁན་དེ་ང་ཚོ་ཅིག་གྱོང་ཡའི་ཆེད་དུ་མི་ལ་དཔེ་སྐད་ཆ་འདྲ་མི་འདྲ་དེ་འདྲ་བཤད་བྱས་ནས། མི་ལ་དཔེ་ལེགས་ཞེ་དྲག་བཤད་བྱས་ནས་སོ་སོ་ལ་ཅིག་གྱོང་བ་དེ། དེ་མཆོད་པ་མཛད་བྱས་ནས་ཕན་ཐོགས་ག་གེ་ཡོང་མ་རེད། དཔེ་ལེགས་ཡག་ཐག་ཆོད་བཤད་བྱས་ནས་མི་ལ་དཔེ་བསྟོད་བསྔགས་གཏོང་མི་དགོས་ན་བསྟོད་བསྔགས་འདྲ་ཅིག་གཏོང་། ཁྱོད་རང་དཔེ་གཏོང་ཕོད་ཆེན་པོ་རེད། ཁྱོད་རང་དཔེ་ཆོས་སྲིད་ཆེན་པོ་རེད་ཟེར་འདྲ་མི་དེ་འདྲ་ཞེ་པོ་ཅིག་བཤད་བྱས་ནས་སོ་སོ་ལ་ཅིག་རག་ཡ་ཐབས་ཤེས་བྱེད་པ་དེ། དེ་འདྲ་བྱེད་པ་དེ་ཁ་གསག་ཟེར་གྱི་རེད་བ། ཁ་གསག་ཟེར་གྱི་རེད། གཉིས་པའི་གཉིས་པའི་འཚོ་བ་ཟེར་མཁན་དེ་ཕར་ཆུང་ཆུང་ཅིག་བལྟས་བྱས་ནས་ཚུར་ཆེན་པོ་ཅིག་རག་ཡ། ཁ་བཏགས་འདྲ་ཅིག་བལྟས། བག་ལེབ་འདྲ་ཅིག་ཁྱེར། ཇ་འདྲ་ཅིག་དེ་འདྲ་ཁྱེར། གླང་པོ་ཆེ་ཁ་འགྲོ། འོ་དེ་འདྲ་ཅིག་ཚུར་ཆེན་པོ་ཅིག་རག་སོང་ན་ཨ་ནི་དེ་གཉིས་པའི་གཉིས་པའི་འཚོ་བ་ཟེར་མཁན་དེ་མཆོད་པ་ཕུལ་ན་མཆོད་པ་ཕན་ཐོགས་ག་གེ་ཡོད་མ་རེད། དེ་འདྲ་མཆོད་པ་ཕུལ་རྒྱུ་ཡོད་མ་རེད། ཞོར་ལོག་ཟེར་མཁན་དེ་གོ་རྒྱུ་གཏོང་བྱས་ནས། དངོས་སུ་དེ་ང་ལ་མར་ཅིག་དགོས་ཡོད། མར་ཅིག་སྟེར་རོགས་གྱིས་ཟེར། ཇ་ཅིག་དགོས། ཇ་ཅིག་སྟེར་རོགས་གྱིས་ཟེར་ལབ་པ་ཡིན་ན་དེ་སྐྱོན་ཡོད་མ་རེད། དྲང་པོ་དྲང་བཞག་བཤད་རེད་བ། ཞོར་ལོག་ཟེར་མཁན་དེ་ན་ནིང་ཁྱེད་རང་གིས་ཅི་ཅི་ཅི་མི་ཅིག་ལ་ཅི་སྟེར་འདུག་བ། དེ་མི་དེ་ཞེ་པོ་ཕན་པོ་བྱུང་ཤག་དགའ་པོ་ཞེ་དྲག་བྱུང་ཤག་ཟེར་ནས་སོ་སོ་རང་ལ་ཅིག་དགོས་འདུག་འདུག་ཅེས་བཤད་རེད། མི་གཅིག་གིས་ཁྱེད་ལ་ཅིག་སྟེར་བ་དེ་ཕན་པོ་ཞེ་པོ་བྱུང་ཤག་ང་གྲྭ་པ་ཡིན་ན་བས་དུག་ལོག་ཅིག་དགོས་ཀྱི་ཡོད་ན་དུག་ལོག་དེ་མ་སློང་བ་བྱས། མི་གཅིག་གིས་ཁྱེད་ལ་དུག་ལོག་ཡག་པོ་ཅིག་སྟེར་ནས་དེ་དུག་ལོག་དེ་གོན་ནས་དྲོ་པོ་ཞེ་དྲག་འདུག་རྫིག་པོ་ཞེ་དྲག་འདུག་ཟེར། དེ་འདྲ་གོ་རྒྱུ་གཏོང་བྱས་ནས་ལབ་པ་དེ། དེ་འདྲ་ཞོར་ལོག་ཟེར་དེ་ཡིན་པས། ཐབས་ཀྱིས་སྦྱར་བ་ཟེར་མཁན་དེ་ནི་ཐབས་ཤེས་མཁས་པ་བྱས་བྱས་ནས་མི་གཅིག་ལ་ཅ་ལག་འདུག་ན་ཅ་ལག་ཡིན་ནའི་འདྲ་ཟ་ཡས་ཡིན་ནའི་འདྲ། འོ་དེ་རང་ལ་ཡོང་ཡས་ཆེད་དུ་མཐའ་སྐོར་རི་སྐོར་ནས་ཁོ་ལ་བས་མགོ་སྐོར་གཏོང་བྱས་ནས་བཤད་ནས། མཐའ་གཞུག་རེད་དེ་ཁོ་ལ་མི་དེ་ལྕགས་སྲེག་ཐག་ཆོད་བྱས་ནས་ད་ཁྱེད་རང་ཁྱེར་ཤོག་ཟེར་གྱི་ཡོང་གི་རེད་བ། སོ་སོ་ལ་དགོས་ཡས་ཆེད་དུ་བས་མི་སྐད་ཆ་བཤད་མཁས་པ་དེ་ཚོ་རང་དབང་མེད་པ་བྱས་ནས་སྟེར་དགོས་ཡས་དེ་འདྲ་ཤར་གི་འདུག་བ། འོ་དེ། ཐབས་ཀྱིས་སྦྱར་བ་ཟེར་ཡིན་ཏེ། གསོལ་མཆོད་ཟེར་ཡིན་ཏེ་ནི། སོ་སོ་ཡི་བའི་སྒོམ་རྒྱག་གི་དུས་སུ་སྨན་མར་བཙོང་བྱས་ནས་བའི་བྲག་ཕུག་ནས་བསྡད་ནས་མི་ཡོང་དུས་ཁོ་ལ་ཁ་ཡི་དྲག་ལེ་མ་དྲག་ལེ་བྱས། ཁ་འདོན་ཞིབ་ཅིག་བྱེད་ཀྱི་ཡོད་དུས་སུ་བྱས། ངོ་མ་བྱེད་ཀྱི་ཡིན་ན་རྩ་ནས་བྱེད་ཀྱི་མེད་པས། དེ་འདྲ་བྱས་དུས་ཁོ་ལ་མི་ཡིས་དད་པ་བྱས་བྱས་ནས་རང་ལ་ཅི་བཞག་ནས། འགའ་ཞིག་འགའ་ཞིག་བར་སྐོར་ནང་དུ་བ་བསྡད་བྱས་ནས་ཆོས་པོ་ཏི་དེ་ཚོ་ཁྲོམ་ལ་བསྟན། ང་ཆོས་པོ་ཏི་ཅིག་བཀའ་འགྱུར་ཅིག་ཉོས་པས་བཀའ་འགྱུར་དེ་རིན་པ་སྟེར་ཡ་མི་འདུག་ཟེར། འོ་དེ་འདྲ་སློང་བསྡད་ཀྱི་འདུག་བ། དེ་ཚོ་དྲངས་ཏེ་ཚུལ་འཆོས་ཟེར་གྱི་དེ་རེད། མི་བཀའ་འགྱུར་དེ་སོ་སོས་ཉོ་མ་ཐུབ་ན་གཡུག་ཞོག་འགྲིག་གི་མ་གཏོགས་ཁྲལ་འཇོག་ཡིན་ནི་ཡོད་མ་རེད། ཡང་འགའ་ཞིག་འགའ་ཞིག་སྟོན་པ་ཐུབ་པའི་དབང་པོ་སྐུ་དེ་ཚོ་ཁྲོམ་ནང་ལ་བཞག་བྱས་ནས་ང་ཇོ་བོ་སྐུ་ཅིག་བཞེངས་པ་ཡིན་རེད། ནས་དེ་ལས་རིན་པ་སྟེར་ཡ་མི་འདུག་ཟེར། ཁྱེད་རང་ཇོ་བོ་སྐུ་བཞེངས་ཤིག་ཟེར་ནས་ཁྲལ་སུས་བརྒྱབ་རེད། སུས་ཁོང་ཁྲལ་བརྒྱབ་ནས། སངས་རྒྱས་སྐུ་བཞེངས་མ་ཐུབ་ན་སོ་སོས་མ་ཎི་བགྲངས་བསྡད་བཞག་ནས་ཨ་ལས་ཕན་ཡོན་ཆེ་གི་རེད་བ། སངས་རྒྱས་སྐུ་ཁྲོམ་ནང་བསྟན་བྱས་ནས་སློང་པོ་བྱོས་ཏེ་དེ་མི་ཟད་ཀྱི་ཉེས་དམིགས་ཆེན་པོ་ཞེ་དྲག་རེད། སངས་རྒྱས་དེ་བས་དེ་ག་ད་ག་ཟེ། ཡོ་བྱད་ཅིག་ལ་བརྩིས་བྱས་ནས་ཅ་ལག་གི་ཡོ་བྱད་ཅིག་ལ་བརྩིས་བྱས་ནས་བཙོག་པ་དེ་འདྲ་ཞིག་བྱས་བྱས་ནས་མི་ལ་སློང་པོ་རྒྱག་རུ་བཅུག་རེད་བ། སངས་རྒྱས་བཅོམ་ལྡན་འདས་མི་ལ་སློང་པོ་རྒྱག་བཅུག་རེད། ད་དེ་ལས་ཉེས་དམིགས་ཆེ་ཞིག་ག་པར་ཡོང་གི་རེད། ཞེ་པོ་སྡུག་ཅག་ཞེ་པོ་ཅིག་རེད་ད། བཀའ་འགྱུར་བསྟན་འགྱུར་བླུས་པ་ཡིན་ཟེར་ནི་མི་ད། སྐུ་གསུང་ཐུགས་རྟེན་བཞེངས་པ་ཡིན་ཟེར་ནི་མི་ད། འོ་དེ་འདྲ་བཞག་ནས་མི་ལ་རྒྱུ་དངོས་སློང་བྱས་ནས་མཆོད་པ་ཕུལ་བ་ཡིན་ན་མཆོད་པ་ཕན་ཡོན་ག་གེ་ཡོང་མ་རེད། སྐུ་གསུང་ཐུགས་རྟེན་བཞེངས་པ་ཡིན་ན་ཕན་ཡོན་ག་གེ་ཡོང་མ་རེད། དགེ་བཤེས་ཤ་ར་བ་ཆེན་པོས་གསུངས་པ་རེད་བ། ཁྱོད་རང་ལ་ཡང་ནི་ཕན་ཡོན་ང་བརྗོད་གི་མེད། བསགས་པའི་ཉེས་དམིགས་བརྗོད་ཀྱི་ཡིན། དགེ་བཤེས་ཤ་ར་བ་གིས། ཁྱེད་རང་དང་པོ་བསགས་དེ་ཀོ་ལ་ནི་ལོག་འཚོ་ཡི་སྒོ་ནས་བསགས་བྱ་དུས་དེ་ཉེས་དམིགས་ཆེན་པོ་ཞེ་དྲག་རེད། ཕན་ཡོན་ད་རྩ་བ་ནས་ཡོང་ཡ་ཡོད་མ་རེད་ཟེར། ཕན་ཡོན་ཡོང་རྒྱུ་ཕན་ཡོན་ཀོ་ལ་ཉེས་དམིགས་ལོངས་པ་གང་བསགས་པ་རེད་བ། ང་དེ་འདྲ་ཁྱོན་བྱེད་ཀྱི་མེད་པ་རེད། དེ་ཚོ་ད་ལྟ་དེ་ཟེར་དུས་སྤྱོད་པ་གཡོ་མེད་པ་བཙལ་ལ་སྐུར་པར་འཛིན་པར་བཤམས་ཟེར། ད་སོ་སོ་ཡོད་པ་ཡིན་ན་ཡོད་པ་དེ་སེར་སྣ་མ་བྱེད་ཅིག་ཕུལ་དགོས། མེད་པ་ཡིན་ན་མེད་པ་ད་ག་རང་བསྡད། ཆོས་ཀྱི་མཆོད་པ་ཕུལ་བཞག་ནའི་འགྲིག་གི་རེད་སངས་རྒྱས་ལ། ག་གེ་མེད་པ་ཡིན་ན་སོ་སོ་ཕག་པ་དེ་ཡག་པོ་ཅིག་འཁྲུད། སོ་སོ་ཕག་པ་དེ་ནི་ཆུ་ཀ་ཡི་གང་ཡར་ཕུལ་བྱས་ནས་དད་པ་བྱེད་པ་ཡིན་ན་སངས་རྒྱས་ཡིན་ན་དེ་མཆོད་པ་དེ་ཡིན་ན་བླ་ན་མེད་པ་ཅིག་ལ་འགྲོ་གི་རེད། སངས་རྒྱས་མི་བསྐྱོད་པ་ཕན་ཡོན་ཆེན་པོ་ཞེ་དྲག་ཡོང་གི་རེད། ཆུ་གཅིག་ཕུལ་བ་ལ་སངས་རྒྱས་ཆུ་ཕུལ་སོང་ཟེར་ནས་དགོངས་པ་ཚོམ་གི་མ་རེད་མོད། སྒྲུབ་ཁང་དགེ་ལེགས་རྒྱ་མཚོ་ཟེར་མཁན་དེ་ཚོགས་ཕོར་ནང་ལ་ཆུ་རྐྱང་རྐྱང་ཕུལ་ནས་བཞུགས་ཀྱི་རེད། ཚོགས་ཕོར་ནི་པགས་ཟ་ཚ་དེ་ཡག་པོ་ཅིག་འཁྲུད། གཙང་མ་ཡག་པོ་ཅིག་བཟོས། ཨ་ནི་ཡང་དཀོན་མཆོག་ལ་བས་དེ་ཕུལ། ཡོན་ཆབ་ཕུལ། ཡང་སོ་སོ་ཡོད་ནས་གསོལ་ཇ་བཞེས་རེད་ཟེར་ཀུ་ལ་ཡང་ཚོགས་ཕོར་དེ་ཡོན་ཆབ་མར་བཤམས། ཡང་དེ་ནས་གསོལ་ཇ་མཆོད། ཡང་ཆུ་ཚ་སོང་ན་ཡང་ཕར་འཁྲུད་ཡར་ཕུལ། འོ་དེ་འདྲ་རྐྱང་རྐྱང་ཅིག་མ་གཏོགས་གཏན་དོན་རྩ་ཅི་ཡོད་མ་རེད། དེ་ནས་ཨ་ནི་མཆོད་པ་དེ་ཁོང་མཆོག་ཏུ་གྱུར་པ་དེ་འདྲ་བྱུང་བ་རེད་པ། འོ་དེ་འདྲ་ཡིན་ཙང་ང་ཚོ་མཆོད་པ་ཕུལ་ཡ་རེད་ཟེར་ནས་རྒྱུ་ཅ་ལག་འགྲོ་ཁ་འགྲོ་ཡ། མཆོད་པ་ཕུལ་ཡ་རེད་ཟེར་ནས་སློང་པོ་རྒྱག་ཁ་འགྲོ་ཡ་དེ་འདྲ་ཁྱོན་ནས་བྱས་ན་ཡག་པོ་ཡོད་མ་རེད། ད་སྐུ་གསུང་ཐུགས་རྟེན་མང་པོ་དགོས་མ་རེད། མ་བཞེངས་ན་འགྲིག་རེད། ཡང་ས་ཡི་སྐུ་བྱས་ན་རག་གི་རེད་པ། ས་ཡི་བཞེངས་བཞག་གི་སྟོན་པ་ཐུབ་པའི་དབང་པོ་སྐུ་བྱས་རག་སོང་ན་དེ་ལས་སངས་རྒྱས་སྐུ་མདུན་ཡི་དམ་སྐུ་མདུན་བླ་མ་སྐུ་མདུན་གང་ག་དེ་ཡིན་བསམ་བསམ་རམ་བྱས་པ་ཡིན་ན་ད་ག་རང་གོ་ཆོད་གི་རེད། སོ་སོ་ལ་ནི་རྐུན་མ་ཇག་པ་མེད་པ་ད་རེས་དགོན་པ་ནང་རྐུན་མ་རྐུ་ག་ཡོང་གི་ཞེ་དྲག་འདུག་བ། གསེར་ཟངས་དང་སྐུ་རྩ་ཆེ་རུ་ཅི་ཟེར་དགོས་ན་རྐུན་མ་སྲུང་དགོས་འདུག་བ། འཇིགས་སྐུལ་ཅིག་ཡོད་པ་ཡིན་ན་རྐུན་མ་ག་རེ་ཅིག་མ་རེད་བ། ཨ་ནི་སོ་སོ་ཅི་བཞག་རོགས་སེམས་བདེ་པོ་ཞེ་དྲག་ཡོང་གི་རེད་བ། ཅ་ལག་ཞེ་དྲག་ཡོད་པ་ཡིན་ན་རྐུན་མ་ག་ཚོད་ཡོང་གི་འདུག་རྐུན་མ་ལ་རྒྱབ་སྐྱོར་རྒྱག་དགོས་ཀྱི་འདུག་རྐུན་མ་སྲུང་དགོས་ཀྱི་འདུག་འགའ་ཤས་འགའ་ཤས་ཡིན་ནི་དགོན་པ་ནང་རྒྱུ་ཅ་ལག་མང་པོ་ཡོད་ཟེར་ས་རྐུན་མ་གིས་ཚུར་བསད་མཁན་ཞེ་དྲག་བྱུང་སོང་བ། དེ་འདྲ་ག་གེ་མེད་པ་ཡིན་ན་སོ་སོ་ཁྱི་སྤྱང་ཅིག་ནི་གཉིད་ཁུག་བསྡད་ཆོག་གི་རེད་བ། གཉིད་ཉལ་ཅིག་བསྡད་ཆོག་གི་རེད། གཉིད་སྐྱིད་པོ་མེད་པ་ཅིག་སྲུང་དགོས་ཀྱི་འདུག་བ། ཅ་ལག་མང་པོ་ཡོད་མཁན་དེ་ཚོ། ཅ་ལག་མང་པོ་དེ་བྱུང་བ་ཡིན་ན་ཕུན་སུམ་ཚོགས་པ་རེད། གལ་སྲིད་མ་བྱུང་བ་ཡིན་ན་དཀའ་ལས་རྒྱག་བྱས་ནས་འགྲོ་ཁ་རྩ་ནས་འགྲོ་རྒྱུ་ཡོད་མ་རེད། དགོན་པ་ཟེར་མཁན་དེ་ཆོས་མཛོད་ཡང་སྙིང་དྲན་འདུན་བྱེད་ཡ། སྐུ་གསུང་ཐུགས་རྟེན་དྲན་འདུན་བྱེད་ཡ། དེ་འདྲ་ཡིན་པའི་བཟོ་ལྟ་འདྲ་མོ། གཙོ་བོ་གཙོ་བོ་དེ་སོ་སོ་ཉམས་ལེན་དེ་དྲན་འདུན་བྱེད་དགོས་རེད་མ་གཏོགས། ཉམས་ལེན་དྲན་འདུན་ཁྱོན་ནས་མ་བྱས་ཙང་ཧ་མ་བཀའ་གདམས་པའི་དགེ་བའི་བཤེས་གཉེན་དེ་ཚོ་བསྡད་ས་ཡི་ཁང་པ་ཆུང་ཆུང་ཅིག་མ་གཏོགས་མི་འདུག་བ། ང་ཡི་དགོན་པ་ཁྱོད་ཡི་དགོན་པ་ཟེར་ནས་མི་འདུག་ན་ག་གེ་མི་འདུག་རྒྱུ་ནོར་ག་གེ་མི་འདུག་བ། ཨ་ནི་བཀའ་གདམས་པའི་དགེ་བའི་བཤེས་གཉེན་དེ་ཚོ་ཨ་ནི་རྟོགས་པ་དང་ག་འདྲ་ཅིག་སླེབས་བསྡད་ཡོད་རེད། བསམ་གྱིས་མི་ཁྱབ་པ་ད་ལྟ་ཡི་བར་དུ་ཨ་ནི་བྱས་རྗེས་ད་ག་རང་མི་བཞག་རེད་བ། འོ་ཐོག་བྱས་བྱས་ནས་ང་ཚོ་འོ་དེ་ཚོ་ལ་རྒྱུའི་དྲན་འདུན་བྱེད་ཡ་རྒྱུ་དངོས་བསགས་ཡ་དེ་འདྲ་ཁྱོན་ནས་བྱེད་རྒྱུ་ཡོད་མ་རེད། སོ་སོས་ཉམས་ལེན་ཡག་པོ་བྱས་ཤིག་ད་རྒྱུ་མི་དགོས་ཟེར་ན་ཡོང་གི་རེད། ཧ་ཐོག་ཤེས་ཤེས་ཅིག་ཡོང་གི་རེད། དགེ་བཤེས་སྦས་དཀོན་མཆོག་གསུངས་པ་ནང་བཞིན་ང་དང་པོ་འཇིག་རྟེན་ནས་འདས་དུས་སྐོར་ལ་འབྲུ་ཁལ་40ཐམ་པ་གི་ཞིང་ཁ་བཏབ་པ་ཡིན། དེ་ཡང་ང་ཁ་གསོ་མ་ཐུབ་པ་བྱས་ནས་ནི་ཉིན་མོ་ལ་ཁ་བཀག་འགྲོ་གི་ཡོད། མཚན་མོ་ནི་བྲང་གི་རྐུན་མ་ཁུག་གི་ཡོད། ད་ཚང་མ་ཐམས་ཅད་ང་བློས་བཏང་བྱས་ནས་ནི་བཀའ་གདམས་པའི་དགེ་བའི་བཤེས་གཉེན་སྐུ་མདུན་བཅར་བྱས་ནས་སྒྲུབ་པ་ཉམས་ལེན་བྱས་ནས་བསྡད་པ་ཡིན་ཏེ། ད་ལྟ་ནི་ཟས་ཀྱིས་ང་ཁ་ཉན་གྱི་མི་འདུག་ཧ་མ་ང་ཁ་གིས་ཟས་ཉན་གྱི་མི་འདུག་གསུངས་པ་རེད་པ། བྱས་ཙང་ལུས་ཡོངས་སུ་རྫོགས་པ་གང་ག་གཏོང་ཚར་སོང་ན་ནི་ཚུར་ཡོང་གི་རེད། འདོད་ཡོན་དེ་ནས་ མེ་རོ་བཞིན་དུ་དོར་གྱུར་ན་ཟེར། འདོད་ཡོན་ཟེར་མཁན་དེ་མེ་རོ་ནང་བཞིན་བྱས་ནས་དོར་བ་ཡིན་ན། དེ་ནས་དེ་རྒྱུ་ནོར་དེ་བྱ་རྒོད་ནང་བཞིན་བྱས་ནས་འདེད་ནས་ཡོང་གི་རེད། དེ་གསུངས་པ་རེད་པ། རྒྱུ་བསག་ཡ་དེ་ཚོ་གྲྭ་པ་གསར་པ་ཁོ་ནས་ད་ལྟ་རྒྱུ་བསག་ཡ་དང་དགྲ་ཆགས་པོ་བྱེད་ཡ་དང་དེ་ཚོ་རྩ་ནས་བྱེད་རྒྱུ་ཡོད་མ་རེད། ཨ་ལས་སྔོན་ལ་ཡོན་ཏན་སྦྱང་། ཡོན་ཏན་དེ་གང་བཟང་བཟང་ཅིག་སྦྱངས་པ་ཡིན་ན་རྒྱུ་ངོ་མ་དེ་དེ་རེད་ད། ཡོན་ཏན་དེ་རེད་དེ། སོ་སོ་ཐོས་པ་ཡག་པོ་ཅིག་བྱེད། ཐོས་པ་བྱེད་པ་དེ་ཚོ་གསོ་སྦྱོང་ཡག་པོ་ཅིག་ཉམས་སུ་བླངས་པ་ཡིན་ན་རྒྱུ་ངོ་ངོ་མ་དེ་དེ་རེད་དེ་ཡོད་རེད་ད། སོ་སོ་དེ་མིས་འཕྲོག་ས་ཡོད་མ་རེད། རྒྱུ་ངོ་ག་ཚོད་བསགས་པ་ཡིན་ནའི་གང་ཟག་ཅིག་རེད་དེ་ཡིན་ནའི་མིས་དབང་ཡོད་དེ་འདྲ་དབང་ཆེན་པོ་ཡོད་ཀྱི་དེ་འདྲ་འཕྲོག་འགྲོ་གི་རེད་བ། ཡང་ན་ཇག་པ་བརྒྱབ་ནས་ཡང་ཇག་པ་དེ་འདྲ་འཕྲོག་འགྲོ་གི་རེད། ཡང་ཁ་ཤས་ཁ་ཤས་ཁ་ཁ་བྱས་ནས་རྐུ་མ་ཤོར་འགྲོ་གི་རེད། དེ་ཕན་ག་གེ་མི་འདུག་བ། སོ་སོ་ལ་ཡོན་ཏན་ཅིག་ཡོད་པ་ཡིན་ན་ནི་རྒྱུ་ནོར་ཡོངས་སུ་རྫོགས་པ་གོང་བར་ཁྲོད་ན་དམར་མ་ཅིག་བསྡད་དེ་ཡིན་ནའི་ཁོས་ཤེས་དགོས་ཡོད་མ་རེད། ཡོན་ཏན་དེ་བེད་སྤྱོད་གཏོང་རྒྱུ་ཡོད་རེད་བ། སོ་སོ་གཙོ་བོ་རྒྱུ་དངོས་ཟེར་ནའི་འདྲ། སོ་སོ་གི་ནི་ལུས་འཚོ་རྒྱུ་ཟེར་ནའི་འདྲ། ཚེ་ཕྱི་མ་གི་ཉམས་ལེན་ཟེར་ནའི་འདྲ། ཚང་མ་ཐམས་ཅད་ནི་ཐོས་བསམ་སྒོམ་གསུམ་བྱེད་ཡས་དེ་ནི་གལ་ཆེན་པོ་ཞེ་དྲག་རེད། དེ་མ་བྱས་ཀྱི་ནི་ད་ལྟ་ཁོ་ན་འདྲ་ཆགས་པོ་བཟོ་ཡ། རྒྱུ་བསག་ཡ་ཤ་ཆ་གྲ་སྒྲིག་བྱེད་ཡ་མི་གཅིག་གིས་ནི་ཆག་སྒོ་ཆག་ཤོས་ཅིག་བཟོས་སོང་ན་ང་དེ་ལས་ལྷག་པ་ཅིག་བཟོ་དགོས་བསམ་སོ་རེད། དེ་འདྲ་དྲན་དུས་ཅིག་འདྲ་བ་འདྲ་ཅིག་ཡིན་ནའི། དེ་འདྲ་ཁྱོན་བྱེད་རྒྱུ་ཡོད་མ་རེད། དེ་ཚོ་ཞེ་དྲག་བས་སོ་སོ་གྱོང་རག་ཡ་ཅིག་མ་གཏོགས་ཁེ་རག་ཡ་ཁྱོན་ནས་ཡོད་མ་རེད། མཆོད་པ་གཡོ་མེད་པར་བཙལ་ལ་སྐུར་པར་མཛད་པ་བཤམས་ཟེར། སྐུར་པར་མཛད་པ་བཤམས་ཟེར་དེ་ཡོན་ཆབ་ཕུལ་བ་ཡིན་ནའི་ཡོན་ཆབ་བདུན་ཚར་གཅིག་ཕུལ་དུས་ཁོ་ལ་གྲངས་ཡག་པོ་ཅིག་བསྒྲིགས། ཁ་ཐུག་ཁོ་རང་བསྒྲིགས་བྱས་ནས། ཁ་ཐུག་ཁོ་རང་བསྒྲིགས་ནས་ཕུལ་མ་གཏོགས་ཕར་སྐྱོག་ཚུར་སྐྱོག་བྱས་དེ་གི་དེ་འདྲ་བྱེད་རྒྱུ་ཡོད་མ་རེད། དཔེར་ན་ཏིང་བདུན་ཚར་གཅིག་ཟེར་གཅིག་ང་རང་ཚོ་རྙེད་ཀྱི་རེད་བ། དེ་ཕྱི་ཐག་ཡག་པོ་ཅིག་བཏང་། ཨ་ནི་ཆུ་བླུག་ག་ལ་ཀ་ཐོག་མ་ཏིང་དེ་ཙག་ཙག་ཏུ་བྱས་བཞག་སྟེ་ཆུ་ཐིགས་པ་ཅིག་བླུག་དེ་ནས་སོ་སོ་ལག་པ་གཙང་མ་ཡིན་ན་ལག་པ་གིས་གཏོར། ལག་པ་གཙང་མ་མེད་པ་ཡིན་ན་རྩྭ་ཀུ་ཤ་དེ་འདྲ་ཅིག་ཨོཾ་ཨཱཿཧཱུྃ་ཟེར་བྱིན་གྱིས་རློབས། ཨ་ནི་ཏིང་གཅིག་གཅིག་བླུག་གཅིག་གཅིག་བླུག་ནས་ཨ་ནི་ཏིང་བདུན་ཚར་ཚང་མ་ཐམས་ཅད་ལ་ཆུ་དེ་འགོ་འགྲོ་གི་རེད་བ། ཨ་ནི་གྲངས་ཡག་པོ་ཅིག་བསྒྲིགས། དེ་ཡང་ཐག་རིང་པོ་གཅིག་གཅིག་བར་བར་སྟོང་དེ་འདྲ་བཞག་མ་ཡིན་པ། ཡང་རྒྱག་བཞག་ནས་བས་གཅིག་གཅིག་རྩིས་རིག་གུ་རུ་གཅིག་ནས་དེ་འདྲ་བྱས་མ་ཡིན་པ། ཨ་དེ་ལ་རྩིས་རིག་གུ་རུ་གཅིག་ནས་ཏོག་ཙམ་བཞག་པ་ཡིན་ན་དབང་པོ་རྟུལ་པོ་དེ་འདྲ་ཆགས་འགྲོ་གི་རེད་ཟེར། ཉི་མ་དབང་པོ་རྟུལ་པོ། ག་ཚོད་ལྷག་ནས་མི་ཤེས་ཀྱི་དེ་འདྲ། ཨོ་དེ་འདྲ་གི།